འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་ཟེར་ནས་ཞུ་ཡ་དང་། དེ་ནས་ད་ཁ་སང་ང་ཚོ་ཨ་ནི་ད་བརྗོད་གཞི་ཨ་ནི་དངོས་གཞི་དེ་ལ་མར་སླེབས་འོང་དུས་སྒང་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས། ད་མི་གཞི་བཟང་པོ་ཟེར་ཡ་དེ། མི་བཟང་པོ་མི་ཡ་རབས་ཟེར་ཡ་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད། འོ་དེའི་སྐོར་ལ་ཞུ་དགོས་ཡིན་པ། ཁ་སང་དེ་སྔོན་འགྲོ་དེ་ལ་ཡ་བདེན་བཞི་ངོ་སྤྲོད་བསྡུས་བསྡུས་ཅིག་དང་། སྐྱབས་འགྲོ་གི་སྐོར་འདྲ་བོ་དང་། ཨ་ནི་ཅིག་འཆི་བ་མི་རྟག་དང་ལས་རྒྱུ་འབྲས་ད་ཚོའི་སྐོར་དེ་ཚེ་བསྡུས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 ་ཅིག་ཞུས་ཚར་ཡིན་པ། ད་དེ་རིང་སྐབས་སུ་བབ་པ། གཞན་ཡང་ལྟ་སྤྱོད་གཙང་མ་ཞིག་བྱ་ཚུལ་མདོར་བསྡུས་ན་ཟེར། བྱས་ཙང་ལྟ་བ་ཡང་དག་པ་དང་སྤྱོད་ལམ་ཡང་དག་པ། སྤྱོད་པ་ཟེར་དུས་སྒང་ལ་ང་ཚོ་ལུས་ངག་ཡིད་གསུམ་གྱི་བྱ་བ་དེ་ནས་བཟང་པོ་བྱས་དེ་ཉིད་དེ་འདྲ་གི་མི་གཅིག་བྱེད་པ་ལ་ཡ་ཟེར། ད་དེ་མར་མདོར་བསྡུས་བཞག་པ་ཡིན་ན་ཟེར། ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེའི་ལུགས་གཉིས་བསླབ་བྱ་ལས་ཟེར། དེ་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་ལུགས་གཉིས་བསླབ་བྱ་ཟེར་ཡ་དེ། མཚན་ཆ་ཚང་ལ་ག་རེ་རེད་ཟེར་དུས་སྒང་ལ། ལུགས་གཉིས་བསླབ་བྱ་སྙིང་བཅུད་ཟེར་ཡ་ཅིག་ཡོད་རེད། སྤྱིར་བཏང་གི་ཆ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ཟེར་ཡ་དེ་ཧ་ཅང་གི་དངོས་གནས་དྲང་གནས་ལམ་རིམ་གྱི་བསྟན་པའི་བདག་པོ། འོ་ད་དེ་ནས་དངོས་གནས་དྲང་གནས་དཔེ་དངོས་གནས་དྲང་གནས་མཁས་བཙུན་བཟང་གསུམ་འཛོམས་པ་གི་དེ་ནས་བླ་མ་བསམ་གྱིས་མི་ཁྱབ་པ། འོ་དེ་འདྲ་ཅིག་ཡིན་པ། ད་དེ་ཚོ་ང་ཚོ་ཅིག་མང་པོ་ཅིག་ཞུ་དགོས་ཀྱི་མ་རེད། ད་དངོས་གནས་བླ་མ་དེ་ལ་ཉམས་ལེན་ག་རེ་ཡོད་མེད་དང་བླ་མ་དེ་ག་འདྲ་ཅིག་ཡིན་མིན་དེ། ད་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་དུ་མཇལ་བ་ཡིན་ན་དེ་མ་གཏོགས་དགོས་ཀྱི་མ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་ཅིག་སྔོན་གྱི་སྐྱེས་ཆེན་དམ་པ་ཚོ་ད་ཁོ་མཁས་པ་རེད་ཅིག་འོ་དེ་ནས་ཁོ་དེ་ནས་གྲུབ་པ་ཐོབ་ཡོད་རེད་ཅིག་དེ་ནས་མང་པོ་ཅིག་ང་ཚོ་དེ་ནས་ཅིག་ཁ་རྒྱན་འདྲ་བོ་མར་བཤད་བསྡད་ཡ་ལས། རང་རང་སོ་སོ་གི་ཨ་ནི་བླ་མ་དེ་དང་དེ་ཡིས་གསུངས་པའི་བསྟན་བཅོས་དེ་དང་དེ་མཇལ་བཞག་པ་ཡིན་ན། ད་དེ་དངོས་གནས་དྲང་གནས་ག་འདྲ་ཡིན་མིན་དེ་ཧ་གོ་ཡོང་གི་རེད་བ། འོ་དེ་འདྲའི་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅིག་གི་གསུངས། འོ་ད་དེ་ནང་ནས་ངས་བསླབ་བྱ་དེ་ཚོ་མོ་གི་བསླབ་བྱ་ཚང་མ་ཡང་འདི་ནང་ལ་དྲངས་ཡོད་མ་རེད། སྤྱིར་བཏང་གི་ཆ་ནས་དེའི་བསླབ་བྱ་དེ་ག་རེ་རེད་ཟེར་དུས་སྒང་ལ། ཁོང་རང་གི་ཨ་ནི་དཔེ་མི་རྒན་གོག་ཅིག་དཔེ་མཁར་རྒྱུག་ཁུར་བསྡད་མཁན། ཨ་ནི་སྐྲ་དེ་ཚོ་དཀར་པོ་ཆགས་བསྡད་མཁན། ཨ་ནི་འོ་དེ་ནས་ཐང་ངེ་ཐང་ངེ་མ་གཏོགས་འགྲོ་མ་ཐུབ་མཁན་དེ་འདྲའི་གི་དེ་ནས་རྒན་གོག་ཅིག་དང་། འོ་དེ་ནས་རྒན་གོག་ཅིག་དེ་ལམ་ཁ་ལ་དེ་འདྲའི་བྱས་ནས་འགྲོ་བསྡད་ཡོད་པའི་སྐབས་ཅིག་ལ་ཨ་ནི་ཕོ་གསར་ལོ་ཆུང་ཆུང་ཅིག་འོ་ད་དེ་འདྲ་ཅིག་མཉམ་དུ་ཐུག་གཞོན་ནུ་བློ་ལྡན་ཟེར་ནས་ཁོ་བུ་ཆུང་ཆུང་ད་ཕོ་གསར་ཅིག་ད་ཕོ་གསར་དེ་གི་དེ་ནས་ཁོ་ལ་ཡ་ཨ་ནི་ད་མཐོང་ཆུང་གི་རྣམ་པ་འདྲ་བོ་བྱས་ནས། ཁྱེད་རང་ད་ཁོ་རང་བཞིན་གི་དེ་ནས་ཁོ་རྒན་གོག་ཆགས་ནས་སྐྲ་དཀར་པོ་ཆགས་བསྡད་ཡོད་ར། ཡིན་ན་ཁྱེད་རང་གི་ཞྭ་མོ་ང་ཚོ་ཡིན་ན་སྔ་མོ་ལུག་ཆུང་ཆུང་ད་དེ་འདྲ་གི་པགས་པ་དེ་གི་ཞྭ་མོ་ཚེམས་ནས་ཚར་ཞྭ་ཟེར་ཅིག་འོ་ཚར་གི་ཞྭ་མོ་དེ་འདྲ་གོན་ཡ་ཡོད་རེད། ཁྱེད་རང་མགོ་ལ་ཡ་ཚར་ཞྭ་མོ་གོན་དགོས་གི་མ་རེད། འདི་ལ་ཡ་གནམ་གཤིས་གྲང་མོ་ཞེ་དྲག་ཡོད་མ་རེད། འོ་ཁོ་ལ་ཡ་ད་མཐོང་ཆུང་གི་རྣམ་པ་བྱས་ནས། ད་ག་ནང་བཞིན་གྱི་ཁྱེད་རང་གི་དེ་ནས་ལག་པ་ལ་རྒྱུག་པ་འཁྱེར་དགོས་གི་མ་རེད། ལུང་པ་འདི་ལ་དེ་འདྲ་གི་ཁྱི་བཙན་པོ་དེ་འདྲ་ཡོད་མ་རེད། ཁྱེད་རང་ལ་སོ་རྒྱབ་མཁན་གྱི་ཁྱི་དེ་འདྲ་ཡོང་གི་མ་རེད། ཨ་ནི་ཁྱེད་རང་གར་འཁྲབ་གདུགས་དཀར་འདྲ་བོ་དེ་འདྲ་འཁྲབ་དགོས་མ་རེད་ཟེར། ག་རེ་ཟེར། ཁོ་རང་རང་བཞིན་གྱི་དེ་ནས་རྐང་པ་ནད་པ་བྱས་ད་རྒན་གོག་ཡིན་དུས་སྒང་ལ་རྐང་པ་འདི་ཐང་ངེ་ཐང་ངེ་བྱས་ནས་འགྲོ་བསྡད་ཡོང་དུས་སྒང་ལ་ད་ཁྱེད་རང་དེ་ནས་གར་འཁྲབ་དགོས་གི་མ་རེད་ཟེར། འོ་དེ་ནས་ཁྱེད་རང་གཞས་འཁྲབ་དགོས་གི་མ་རེད། འདི་ལྟ་མཁན་སུ་གང་ཡོད་མ་རེད་ཟེར་ནས་འོ་ཁོ་ལ་དེ་ནས་འོ་བྱས་ནས་ད་མཐོང་ཆུང་གི་རྣམ་པ་བྱས་ནས་དེ་འདྲའི་བྱས་ནས་འོ་དེ་ནས་ཕར་དེ་འདྲའི་ཅིག་ཞུས་དུས་སྒང་ལ། ཨ་ནི་ཁོ་ལ་ཡང་ལན་འདི་ལ། ཨ་ནི་ད་ཁྱེད་རང་ང་དེ་ནས་མགོ་ལ་ཚར་ཞྭ་གོན་པ་མ་རེད་ཟེར། ང་ལོ་རྒན་གོག་ཆགས་ནས་སྐྲ་དཀར་པོ་ཆགས། ཨ་ནི་རྐང་པ་ན་ནས་འདི་ངས་རྒྱུག་པ་ལག་པ་ལ་འཁྱེར་དགོས་ཡ་དེ་ང་རྒན་གོག་གི་ཁོ་ལོ་རྒན་གོག་ཆགས་ཚར་དུས་སྒང་ལ་ཁོ་རང་བཞིན་གྱི་དེ་ཡོང་གི་རེད་མ་གཏོགས་ང་ལོ་ཆུང་བའི་སྐབས་ལ་ད་ཁྱེད་རང་ལས་རིག་པ་གསལ། ཁྱེད་རང་ལས་ཀྱང་དཔེ་དངོས་གནས་དྲང་གནས་ཕོ་གསར་སྟོབས་ཆེ་ཡ་དེ་འདྲ་ཡོད་ཟེར། འོ་ད་དེ་འདྲ་ཅིག་གི་ཐོག་ནས་ད་ཁོ་ལ་ཡ་ཕར་དེ་ལན་ཅིག་བསྡུས་བསྡུས་ཅིག་ཕར་སོང་དུས་སྒང་ལ། དེ་ནས་ཕོ་གསར་དེ་གིས་འོ་ད་དེ་འོ་དེ་ནས་ཁོ་པོ་ཏོ་ཟེར་ན་མི་འདུག་ད་དེ་རྒན་གོག་དེ་ཏོག་ཙམ་ཁྱད་མཚར་འདྲ་བོ་ཅིག་འདུག་བསམ་ནས་ཡང་བསྐྱར་ཁོ་ལ་ཡ་དེ་ནས་ཅིག་དྲི་བ་འདྲ་བོ་འདྲ། འོ་དེ་འདྲའི་དྲི་བ་དྲིས་ཡོད་དེ་འདྲ་ཅིག་འོང་དུས་སྒང་ལ་ད་པ་རི་ཙེ་ཕ་ཤོ་ཕོ་གསར་དེ་གི་ངར་སྐྱེར་དུ་མ་ཆགས་རེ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 ། ཁོ་གི་བསླབ་བྱ་དེ་ཚོ་ནང་ལོགས་དཔེ་ཧ་ཅང་གི་དེ་ནས་སྙན་པོ་དང་ཡག་པོ་དེ་འདྲ་ཡོད་དུས་སྒང་ལ་དེ་འདྲ་བྱས་ནས་དེ་ནས་ད་ཁོ་པ་རི་ཙེ་གུས་ཞབས་བྱས་ནས་དེ་ནས་ཚུར་འོ་དེ་ནས་དྲི་བ་དྲིས། དེ་གི་དྲི་བ་དེ་གི་ལན་ལ་འོ་དེ་འདྲ་བྱས་ནས་ད་དེ་ནས་བསླབ་ན་སློབ་དགོས། དྲིས་ན་བཤད་དགོས་ཟེར་ནས། འོ་ད་དེ་ཁྱེད་རང་གིས་ང་ལ་སྐད་ཆ་དྲིས་པ་ཡིན་ན་ངས་ཁྱེད་རང་ལ་བཤད་དགོས་ཀྱི་ཡོད་རེད། འོ་ཁྱེད་རང་གིས་ཅིག་དེ་ནས་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ན་ངས་ཁྱེད་རང་ལ་སློབ་དགོས་ཀྱི་ཡོད་རེད་ཟེར་ནས། འོ་དེ་འདྲ་བྱས་ནས་འདི་བསླབ་བྱ་དང་གནང་བཞག་རྒྱུ་དེ་འདྲའི་ཅིག་རེད། ད་བསླབ་བྱ་དེ་དཔེ་མི་སྲིད་ཉིད་ཀྱི་ཡག་པོ་ཡོད་རེད། ད་ཡིན་ན་ངས་ཚང་མ་དེ་འདི་ནང་ལ་དྲངས་མེད། མ་མཇུག་ཤོག་ནས་དེ་འདྲ་ཅིག་མ་གཏོགས་ཡོད་གི་གང་ནས་ཚང་མ་དེ་འདི་ནང་ཡོད་མ་རེད། རྣམ་པ་ཚོ་དོ་སྣང་ཡོད་མཁན་ཡིན་པ་ཡིན་ན། ད་ལྟ་ང་ཚོ་ཤེས་རིག་པར་ཁང་ནང་ལ་དེ་ནས་གུང་ཐང་བསྟན་པའི་སྒྲོན་མེ་གི་བསླབ་བྱ་དེ་དང་རྫ་དཔལ་སྤྲུལ་རིན་པོ་ཆེའི་བསླབ་བྱ་གཉིས་མཉམ་དུ་པར་བརྒྱབ་བཞག་རྒྱུ་དེ་འདྲའི་དེབ་གྲབས་གྲབས་ཞིག་མ་གཏོགས་ཡོད་མ་རེད། འོ་རྣམ་པ་ཚོ་དེ་ཅིག་འོ་དེ་ནས་བླུག་འོ་དེ་ནས་རྣམ་གཞག་རྒྱུད་སྡེ་ནས་དེ་ཁྱེར་འགྲོ་ནས་འོ་དེ་བསླབ་བྱ་དེ་ཚོ་དེ་ནས་ཀློག་པ་ཡིན་ན་ཆོས་འཇིག་རྟེན་ཚང་མ་ལ་དངོས་གནས་དྲང་གནས་ཧང་སང་ཡ། འོ་དེ་འདྲའི་གི་བསླབ་བྱ་དེ་འདྲའི་ཡོད་རེད། ཡ་ད་དེ་འདྲའི་ཅིག་དེ་རིང་གི་ཞུ་བྱ་དེ་དེ་ད་དེ་འདྲའི་ཅིག་ཅིག་ད་འདི་ནང་ལ་ཡང་བསླབ་བྱ་ལས། གཞོན་ནུ་བློ་ལྡན་གྱིས། འོ་ད་དེ་གི་ཕོ་གསར་དེ་གི་ད་གི་ངས་ཞུ་ས་ཡིན་པ་དེ་གི། འོ་ལགས་སོ་ཟེར། ད་ཡ་ཁོང་ལ་ཁོང་གི་བསླབ་བྱ་མང་པོ་ཅིག་གང་ལ་ཡང་མང་པོ་གསུངས་ཚར་རེད། ད་དེ་དེ་ནས་ཡོང་དུས་ཀ་ད་གཞོན་ནུ་བློ་ལྡན་གྱིས། འོ་ལགས་སོ་ཟེར། ཁྱེད་ཀྱིས་བསླབ་བྱ་ཞིབ་ཏུ་གསུངས་པ་བཀའ་དྲིན་ཆེ། ད་ཁྱེད་རང་གི་དངོས་གནས་དྲང་གནས་ཆོས་འཇིག་རྟེན་གཉིས་ཀ་ལ་ཕན་པའི་བསླབ་བྱ་ཞིབ་ཚགས་པོ་ཞིག་གསུངས་སོང་། ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། འོན་ཀྱང་། དེ་འདྲ་མང་པོ་སེམས་ལ་མི་ཟིན་པས། ད་ཡིན་ན་ཡང་། དེ་འདྲའི་གི་དཔེ་མང་པོ་ཅིག་ངའི་སེམས་ལ་ཡ་དེ་ནས་དྲན་པའི་ཡུལ་ལ་ཡག་པོ་བཞག་ཐུབ་མི་ཐུབ་ཐུབ་གི་མི་འདུག་དྲན་པ་བརྗེད་འགྲོ་གི་འདུག་མི་ཟིན་པས། དོན་མདོར་བསྡུས་ནས་བཤད་པར་ཞུ་ཟེར་བ་ལ། དོན་དག་རྡོག་རྡོག་ཅིག་བསྡུས་བསྡུས་ཅིག་གི་ཐོག་ནས་ཅིག་གསུང་རོགས་གྱིས་ཟེར་ནས། འོ་ད་དེ་འདྲའི་ཅིག་ཡར་ཞུས་ཡོད་རེད། ཞུ་མཁན་དེ་ད་གི་ཕོ་གསར་དེ་རེད། གཞོན་ནུ་བློ་ལྡན་རེད། ཞུ་ས་དེ་ག་རེ་རེད་ཟེར། སྒམ་པོ་དེ་རེད། སྒམ་པོ་ཟེར། ད་ད་གི་མཁར་གྱི་ཁེ་དེ་ཉིད་ད་གི་ངས་ཞུས་ཡིན་པ་འོ་དེ། ད་ཡིན་ཡང་ད་ཁོང་རང་གི་དེ་འདྲའི་ཅིག་གཉིས་ཡོད་པ་འདྲ་བོ་ཚུར་བྱས་ནས་གསུངས་བཞག་རྒྱུ་ཅིག་བྱས་ན་མ་གཏོགས་དངོས་སུ་ད་དེ་འདྲའི་གི་ཐུགས་འདྲི་བྱས་ནས་དེ་འདྲ་གསུང་རྒྱུ་ཡིན་ན་མིན་ན་ད་དེ། དོན་དག་དེ་ད་སྒམ་པོ། འོ་ཡ་ཁྱོད་བདེན། ཡ་ཡ་ཡ་ད་ཁྱེད་རང་གི་བདེན་པ་རེད། ད་ཅིག་མང་པོ་སེམས་ལ་མ་ཟིན་པ་ཡིན་ན་ངས་བསྡུས་བསྡུས་བྱས་ནས་བཤད་ཆོག་ཁྱོད་བདེན་པ་རེད། འོ་དེ། ཉོན་དང་ངས་བཤད། ཁྱེད་རང་གི་ཡག་པོ་བྱས་ནས་ཉན་དང་འོ་དེ་ངས་བཤད་ཡོང་། ད་དེ་འོག་ཏུ་ག་རེ་གསུང་གི་འདུག་ད། མི་ལུགས་ཐམས་ཅད་གཙོ་བོ་ཚུར་བསྡུས་ན། ད་ང་ཚོ་འཇིག་རྟེན་མི་གི་ཅིག་ཡ་རབས་བཟང་སྤྱོད་ཟེར་ན་མི་འདུག་འོ་དེ་ནས་བྱ་བ་བཟང་པོ་ཟེར་ན་མི་འདུག་མི་བཟང་པོ་བྱེད་ལུགས་བྱེད་སྟངས་གི་འོ་དེ་ནས་གཙོ་བོ་དེ་ག་རེ་རེད་ཟེར་ཚུར་བསྡུས་བཞག་པ་ཡིན། མདོར་བསྡུས་བཞག་པ་ཡིན་ན་ད་འདི་འདྲ་ཅིག་གི་ནང་ལ་བསམ་བློ་བཏང་ན་ཡག་ག་འདུག་ཟེར་ནས་ཁོང་རང་གི་དེ་ད་ག་རེ་ཟ། ད་མི་ལུགས་ཐམས་ཅད་གཙོ་བོ་ཚུར་བསྡུས་ན། ཚུར་བསྡུས་ན། ག་རེ་རེད་ཟེར། དང་པོ་དེ་ག་རེ་རེད་ཟེར། རྒྱུད་འཇམ་པ་དང་གཅིག་གཤིས་རྒྱུད་གཤིས་ཀ་འཇམ་པོ་བྱེད་དགོས་ཡོད་རེད། དེ་ཨང་དང་པོ་རེད། མི་བཟང་པོ་ཅིག་དང་ལྟ་སྤྱོད་ཡང་དག་པ་ཅིག་དང་མི་བཟང་པོ་ཅིག་བྱེད་པ་ལ་དང་པོ་དེ་ག་རེ་རེད། གཤིས་རྒྱུད་འཇམ་པོ་བྱེད་དགོས་ཀྱི་རེད། གཤིས་ཀ་རྩུབ་པོ་བྱེད་ཀྱི་ཡོད་མ་རེད་པ། ཡ་ང་ཚོ་གཤིས་རྒྱུད་འཇམ་པོ། མི་གཤིས་རྒྱུད་འཇམ་པོ་དེ་ལ་མི་སུ་དང་སུ་ལ་ཡིན་ན་འོ་དེ་ནི་ཁོ་དང་མཉམ་དུ་འགྲོགས་འདྲིས་བྱེད་པ་ཡིན་ན་སྐྱིད་པོ་འདུག་གཤིས་རྒྱུད་རྩུབ་པོ་ཡིན་པ་ཡིན་ན་ཁོ་མཉམ་དུ་འགྲོགས་འདྲིས་བྱེད་མཁན་དཀོན་པོ་འདུག་འོ་གཤིས་རྒྱུད་འཇམ་པོ་བྱེད་དགོས་ཡ་དེ་དེ་ཨང་དང་པོ་དེ་རེད། གཤིས་རྒྱུད་འཇམ་པ་དང་གཅིག་བྱ་སྤྱོད་ཚོད་ཟིན་པ་དང་གཉིས། ད་སོ་སོ་གི་ཅིག་ཆོས་འཇིག་རྟེན་གྱི་བྱ་བ་ཟེར་ན་མི་འདུག་ད་ང་ཚོ་འོ་ཅིག་ག་རེ་ཅིག་ཡིན་པ་ཡིན་ན་སོ་སོ་གི་བྱ་བ་དང་སྤྱོད་པ་ག་རེ་ལ་ཡིན་ན་ཅིག་ཚོད་རན་པོ་ཅིག་བྱེད་དགོས་ཀྱི་རེད། དེ་གཉིས་པ་དེ་རེད། བྱ་སྤྱོད་ཚོད་ཟིན་པ་དང་གཉིས། ཁོག་ཡངས་ཤིང་ཚུགས་བརྟན་པ་དང་གསུམ། ཡང་སོ་སོ་གི་དེ་ཚེ་གུ་ཡངས་གུ་ཡངས་པོ་དགོས། སེམས་ཀྱི་གུ་ཡངས་པོ་གུ་དོག་པོ་གུ་སུ་དོག་པོ་བྱེད་རྒྱུ་མ་རེད། འོ་སེམས་པ་གུ་ཡངས་པོ་བྱེད། འོ་དེ་ག་རེ་ལ་ཆོག་ག་ཡིན་ན་ཡང་ཅིག་གུ་ཡངས་པོ། དཔེར་ན་ང་ཚོ་ཅིག་སོ་གནས་ཚུལ་ཅིག་གི་ཐོག་ལ་ཡིན་ན་ཅིག་གོ་བསྡུར་བྱས་པ་ཡིན་ན་ཡང་ཅིག་གནས་ཚུལ་ཡག་སྡུག་ཚང་མ་དེ་སེམས་ལ་ཤོང་བསྡད་མཁན་ཅིག་ལ་གུ་ཡངས་པོ་ཁོག་ཡངས་ཤིང་ཚུགས་བརྟན་པ་ཡིན་ན་ཡང་རང་ཚུགས་བརྟན་པོ་དགོས་ཀྱི་རེད། འོ་དེ་གི་གསུམ་པ་དེ་བྱས། གསུམ་པ་དེ་རེད་སོང་། ད་བྱ་བ་ཀུན་ལ་ཐོག་མར་བརྟག་དཔྱད་མཁས་པ་དང་བཞི། འོ་དེ་རེད། ད་བྱ་བ་ག་འདྲས་ཅིག་བྱེད་པ་ཡིན་ན་ཆོས་འཇིག་རྟེན་གྱི་བྱ་བ་ག་འདྲས་ཅིག་ལ་འཇུག་པ་ཡིན་ན་ཡང་དང་པོ་སྔོན་ལ་ཡང་བྱ་བ་དེ་མ་བྱས་པའི་སྔོན་ལ་སོ་སོ་གི་བྱ་བ་དེ་དང་དེ་ལ་ཡང་ཅིག་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་རེད། སོ་སོ་གི་དེ་བྱེད་ཐུབ་དང་མི་ཐུབ། དེ་བྱས་པ་ཡིན་ན་ཕན་ཐོགས་འདུག་མི་འདུག་ཕན་ཐོགས་ཡོད་པ་ཡིན་ན་གནས་སྐབས་ཕན་ཐོགས་ཡོད་པ་ཡིན་ན་ཅིག་ཕུགས་རྒྱང་རིང་པོ་གི་ཐོག་ནས་ཕན་ཐོགས་ཡོད་མེད། དེ་ཅིག་ཕན་ཐོགས་ཡོད་པ་ཡིན་ན་ཡང་ཅིག་སྤྱི་ཚོགས་དང་དེ་འདྲའི་ལ་གནོད་གི་འདུག་གནོད་གི་མི་འདུག་ད་དེ་འདྲའི་གི་དཔེ་ཞིབ་ཚགས་པོ་བརྟག་དཔྱད་བྱེད་དགོས་ཀྱི་རེད། འོ་བྱ་བ་ཀུན་ལ་ཐོག་མར་བརྟག་དཔྱད་མཁས་པ་དང་བཞི། འོ་དེ་བཞི་རེད་སོང་། བཞི། ད་བདག་གིས་གོང་ལ་གསུངས་པའི་དོན་ཚན་བཞི་དེ་བྱས། དེ་ཐམས་ཅད་ལ་ཟེར་ཏེ་གོང་གི་དོན་ཚན་རྒྱུད་འཇམ་པ། བྱ་སྤྱོད་ཚོད་ཟིན་པ། ཁོག་ཡངས་ཤིང་ཚུགས་བརྟན་པ། དེ་བྱ་བ་ཀུན་ལ་ཐོག་མར་བརྟག་དཔྱད་མཁས་པ་དང་བཞི་ཡོད་རེད་བ། འོ་དེ་བཞི་དེ་ཐམས་ཅད་ཟེར་ཡ་དེ་དེ་རེད། དེ་ཐམས་ཅད་ལ་ཟེར། ད་གཙོ་བོ་དེ་ག་རེ་དགོས་ཀྱི་རེད། ཕན་སེམས་དགོས་ཀྱི་ཡོད་རེད། ཕན་ཐོགས་ཀྱི་བསམ་པ། དེ་ནི་ བྱ་བ་ག་འདྲ་བྱེད་པ་ཡིན་ན་དྲང་པོ་དགོས་ཀྱི་རེད། གཡོ་སྒྱུ་མ་ཡིན་པ་དྲང་པོ་དགོས་ཀྱི་རེད། དྲང་པོ་ཟིན་པ་དང་ལྔ་པོ་དེ་ལ་འདུས་ཡོད། བྱས་ཙང་ད་དངོས་གནས་དྲང་གནས་ང་ཚོ་མི་ཡ་རབས་ཅིག་དང་མི་བཟང་པོ་ཅིག་བྱས་པ་ཡིན་ན་ད་དེ་ལྔ་དེ་ཚང་སོང་པ་ཡིན་ན་ད་དེའི་ནང་ལ་ཡ་ཚང་མ་དེ་འདུས་བསྡད་ཡོད་རེད། འགྲིག་སོང་ད། རྒྱུད་འཇམ་པ། བྱ་སྤྱོད་ཚོད་ཟིན་པ། ཁོག་ཡངས་ཤིང་ཚུགས་བརྟན་པ། ད་རྣམ་པ་ཚོ་འདི་ད་ལྟ་དྲ་ཐོག་ནས་ཤོག་ལྷེ་ད་རག་ཡོད་པ་ཡིན་ན་ཤོག་ལྷེ་གསུམ་པ་ནས་འགྲོ་གི་འདུག་ཨ། དེ་ནས་བྱ་བ་ཀུན་ལ་ཐོག་མར་བརྟག་དཔྱད་མཁས་པ། བཞི་པ་དེ། ད་དེ་ཐམས་ཅད་ལ་ཕན་སེམས་དང་དྲང་པོ་ཟིན་པ། ཟིན་པ་ཟེར་ན་དེ་ཁོ་ཕན་སེམས་ཀྱིས་ཀུན་ནས་བསླངས་པ། བྱ་བ་དཔེ་དྲང་པོ། དེ་ཚོ་ཚང་མ་ལ་ཡང་དྲང་པོ། འོ་དེ་འདྲ་ཅིག་དགོས་ཀྱི་རེད། ང་ཚོ་ཟིན་ཟེར་དུས་ཀ་དཔེར་ན་ལག་པ་གི་ཅིག་ཅ་ལག་འདྲ་བོ་དེ་ཚོ་ལ་ཡིན་ན་དེ་འདྲ་ཅིག་ཁོ་ཕར་ཤོག་དེ་འོ་དེ་འདྲ་ལག་པ་གི་ཟིན་མོ་འདི་གང་ལ་དེ་ལ་ཟིན་ཟེར། འོ་ད་ལྟ་འདི་སྐབས་སུ་ང་ཚོ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཟིན་ཟེར་དུས་ཀ་དེ་དང་དེ་ལ་གྲོགས་བྱེད་པ། ཕན་ཐོགས་པ། ཕན་བྱ་ཕན་བྱེད་འདྲ་བོ་དེ་འདྲའི་ཟིན་བྱ་ཟིན་བྱེད་ཟེར། དེ་ཁོ་བསམ་བློ་དེ་གི་སྟོབས་ཀྱིས་ཕར་ཕྱོགས་བྱ་བ་གཞན་དང་གཞན་དག་དེ་ཚོ་ལ་ཡང་དེ་ནི་ཁོ་ཤུགས་རྐྱེན་ཐེབས་པ། ནུས་ཤུགས་སྤྲད་པ། དེ་ལ་གྲོགས་བྱེད་པ། དེ་ཡར་རྒྱས་འགྲོ་བ། འོ་སོ་སོ་ཀུན་སློང་དེ་གི་སྟོབས་ཀྱིས་ཡང་འོ་ཕར་ཕྱོགས་བྱ་བ་མང་པོ་ཅིག་ལ་ཡང་དཔེ་རང་བཞིན་གྱི་ཕན་ཐོགས་འགྲོ་ཡ། འོ་དེ་འདྲ་ཅིག་ལ་ཡང་ཟིན་པ། ཟིན་པ་དང་ལྔ་པོ་དེ་ལ་འདུས་ཡོད། འོ་དེ་ལྔ་དེ་ལ་འདུས་བསྡད་ཡོད་རེད། ད་མི་བཟང་པོ་ཞིག་བྱེད་པ་ལ་ད་དེ་འདྲ་ཅིག་དགོས་ཀྱི་རེད། ཨ་ཡ། ད་དང་པོ་དེ་རེད། རེད་ད། འདི་ག་དུས་ནས་ཅིག་ཞུ་བ་ཡིན། ང་རོ་དྲན་ཡོང་དུས་ནས་ཞུ་བཞག་པ་ཡིན་ན། ད་ང་ཚོ་འདི་ནས་ཅིག་མི་བཟང་པོ་དང་མི་ཡ་རབས་དང་མི་སྤྱོད་པ་ཡག་པོ་ཟེར་ཡ་དང་མི་གཤིས་རྒྱུད་དྲང་པོ་ཟེར་ཡ་འདྲ་བོ་དང་མི་དེ་ནས་གུ་ཡངས་པོ་ཟེར་ཡ་འདྲ་བོ། རང་ཚུགས་བརྟན་པོ་ཟེར་ཡ་འདྲ་བོ། འོ་དེ་ཚོ་ཐམས་ཅད་དེ་ནས་སོ་སོ་གི་ཅིག་གྲོང་རོགས་དང་ད་མི་ཚང་ནང་ལོགས་ཡོད་ན་ད་ཡིན་ད་ཡིན། ད་སོ་སོ་གི་གྲོགས་པོ་གྲོགས་མོ་ལ་དེ་འདྲ་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་བདེ་སྐྱིད་དང་སྐྱིད་པོ་ཡོད་རེད་བ། འོན་ཏེ། དེ་ནས་གུ་ཡངས་པོ། གུ་ཡངས་པོ་དེ་ད་དེ་ལས་ཀྱང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁྱད་པར་དུ་ཡང་ད་དེ་རིང་སང་ཉིན་རྒྱ་ནག་ནས་མཆེད་པའི་དེ་ནད་ཡམས་འདི་དེ་ནས་ད་ག་ས་ག་བ་དེ་ནས་བྱས་ནས་ད་དེ་ནས་སླེབས་འོང་དུས་སྒང་ལ་ཡང་འོ་དེའི་སྐབས་ལ་དེ་ལས་ཀྱང་དངོས་གནས་དྲང་གནས་ཅིག་འོ་དེ་སོ་སོ་རྒྱུད་འཇམ་པོ་བྱེད་ཡ་དང་འོ་ཁོག་ཡངས་པོ་བྱེད་ཡ་དང་ཚུགས་བརྟན་པོ་བྱེད་དགོས་ཡ་འོ་དེ་ཚོ་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད། ག་རེ་རེད་ལབ་པ་ཡིན་ན། ང་ཚོ་དེ་གི་ན་ཚ་དེ་ད་དཔེ་ཅིག་ཞེད་སྣང་ཚ་པོ་རེད་ཟེར་དུས་ཚང་མ་ལ་ཡང་རྣམ་རྟོག་ཤུགས་ཆེན་པོ་ཅིག་དང་ཞེད་སྣང་ཤུགས་ཆེན་པོ་ཅིག་བསླངས་བཞག་ཡོད་རེད་བ། ཁོ་རང་བཞིན་གྱི། དཔེར་ན་ཅིག་ན་ཚ་དེ་ང་ཚོ་ཤེས་པ་ནང་བཞིན་ཅིག་མ་ཡིན་པ་དེ་ནད་པ་ཁོ་དེ་ན་ཚ་དེ་ཕོག་ནས་ང་ཚོ་བོད་པའི་ནང་ལོགས་ལ་ཡིན་ན་ཡང་ཁོ་ཚོ་གི་དཔེ་བསམ་པ་བཟང་པོ་གི་ཐོག་ནས་ང་ལ་དེ་ན་ཚ་དེ་ན་སོང་ཟེར། ཡིན་ན་འདི་འདྲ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 ་བྱས་འདི་འདྲ་བྱས་པ་ཡིན་ན་ཧ་ལི་ལི་གི་དེ་འདྲ་འོ་དཀའ་ལས་སྤྲད་གི་མི་འདུག་ཟེར་ནས་ད་ཁོ་རང་ཚོ་འོ་ན་ཉེ་ཚོ་གི་ཡིན་ན་དེ་འདྲ་གཅིག་མ་ཡིན་པ་གཉིས་མ་ཡིན་པ་དེ་འདྲ་མང་པོ་གི་དེ་འདྲ་བཤད་གི་འདུག་འོ་དེ་ཡིན་དུས་སྒང་ལ་ཡ་ད་མདོར་བསྡུས་བྱས་ན་ངས་ཞུ་ཡ་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ། ད་ང་རང་ཚོ་གི་དེ་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟེར་ཡ་མི་འདུག་ད་དེ་ནང་བཞིན་གི་སོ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 ་གི་ཁྱིམ་མཚེས་དང་ད་དེ་ནང་བཞིན་གི་སོ་སོ་བསྡད་ས་གི་གནས་ཡུལ་འོ་དེ་ཚོ་ག་ས་ག་བ་ཡིན་ན་དེ་ན་ཚ་དེ་ད་ཡོང་སྲིད་པ་ཅིག་དང་ཕོག་སྲིད་པ་ཅིག་དང་ན་སྲིད་པ་ཅིག་རེད། འོ་དེ་འདྲའི་གི་སྐབས་ལ་ཡ་ཧ་ཅང་གི་ཅིག་སོ་སོ་དེ་དང་དེ་ལ་ཡ་ཅིག་དཔེ་དེ་ག་འབྲེལ་ཐག་དཔེ་དེ་ག་བྱེད་ཡ་འདྲ་བོ་དང་དེ་ལ་ཡ་ཅིག་དཔེ་སྨན་དང་ལྟ་ནས་བོ་དེ་འདྲའི་བྱེད་པ་དང་ད་བསམ་བློ་གི་ཐོག་ནས་དཔེ་ཅིག་དབྱེ་འབྱེད་འདྲ་བོ་ཞིག་ཤུགས་ཆེན་པོ་བྱེད་ཡ། འོ་ད་དེ་འདྲ་བྱེད་པ་ཡིན་ན་རྩ་བ་ཉིད་ནས་ད་དེ་ང་ཚོ་བྱས་ཙང་འཇིག་རྟེན་མི་ཆོས་ཡ་རབས་བཟང་སྤྱོད་དེ་ཡང་འགལ་འགྲོ་གི་ཡོད་རེད། ཁྱད་པར་དུ་ཡང་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཅིག་བྱམས་དང་སྙིང་རྗེ་གི་རང་བཞིན་ཅན་དེ་འདྲ་ཡིན། འོ་ཟེར་ནས་ག་དེ་ཡིན་ན་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ག་དེ་ཡིན་ན་དངོས་གནས་དྲང་གནས་ཅིག་འོ་དེ་ནས་བཀའ་སློབ་ཀྱི་ནང་ལོགས་ལ་ད་མ་མཐའ་ཡིན་པའི་ན་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་གི་དེའི་བཀའ་སློབ་ད་ང་ཚོ་ད་ལྟ་འདི་གི་སྐབས་ལ་ཡ་དེ་ལས་ཀྱང་འོ་ངེས་པར་དུ་ག་དེ་ཡིན་ན་དྲན་དགོས་ཡ་དེ་འདྲ་ཅིག་རེད། ཁོ་ན་ཚ་དང་མི་རྟག་པའི་རང་བཞིན་ཡིན་སོང་ཙང་ད་ལྟ་ཁོ་ན་གི་རེད། ཡིན་ན་ཡང་གཅིག་བྱས་ན་ད་ཟླ་བ་གཉིས་གསུམ་ཞིག་གི་ག་ལེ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 ་འོ་མེད་པར་འགྲོ་སྲིད་གི་རེད། ཟླ་བ་གསུམ་བཞི་བཞི་ལྔ་དེ་འདྲའི་འོ་གཅིག་བྱས་ན་ལོ་གཅིག་ཙམ་ཞིག་གི་རྗེས་ལ་འོ་ན་ཚ་ཚང་མ་ཚང་རྒྱ་མེད་པ་ཆགས་ཆགས་ཡ་དེ་ཁོ་ངེས་པ་རེད་ད། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་འདས་པའི་དོན་ལ་བསམ་བློ་མང་པོ་བཏང་བ་ཡིན་ན་ཡང་ནད་ཡམས་དེ་འདྲའི་འདྲ་མི་འདྲ་མང་པོ་བྱུང་ཡོད་རེད། ཡིན་ན་ཡང་ད་ལྟ་ཡང་དེ་ནད་ཡམས་འདི་ད་ག་རང་བསྡད་བསྡད་ཡ་ཅིག་དེ་ནས་ནད་ཡམས་ཀྱི་རིགས་ལ་ཁྱོན་ནས་མི་འདུག་ད་ལྟ་འདིའི་ནད་ཡམས་འདི་རིགས་འདི་ཡང་ནམ་ཞིག་གི་ཚེ་ན་ སྨན་རག་སྲིད་གི་རེད། འགོག་ཁབ་ད་དེ་འདྲའི་རག་སྲིད་གི་རེད། དེ་འདྲའི་ད་ལྟ་ཡིན་ན་ཁོ་རང་རང་བཞིན་གྱིས་ཡང་མེད་པར་འགྲོ་སྲིད། ཁོ་མི་རྟག་པའི་རང་བཞིན་ཡིན་སོང་ཙང་ཁོ་འགྱུར་བ་འགྲོ་བའི་རང་བཞིན་ཅིག་ཡིན་སོང་ཙང་ན་ཚ་དེ་ཁོ་ག་དུས་ཡིན་ན་རྟག་པ་བརྟན་པའི་རང་བཞིན་མ་ཡིན་སོང་ཙང་ག་དུས་ཡིན་ན་བསྡད་གི་མ་རེད་བ། འོ། ད་ན་ཚ་དེ་ནམ་ཞིག་གི་ཚེ་ན་ན་ཚ་དེ་ཕར་དེ་ནས་ཕར་ཅིག་ཁོ་མེད་པ་ཆགས་སོང་བའི་འདི་སྒང་ལ་སོ་སོ་ཅིག་གྲོང་རོགས་ཁྱིམ་མཚེས་དང་ད་གྲོགས་པོ་གྲོགས་མོ་ཚང་མའི་བར་ལ་བར་ཐག་རིང་པོ་ཆགས་སོང་ཡོད་པ་ཡིན་ན། སྔ་མ་ན་ཚ་དེ་ཁྱབ་པའི་སྐབས་ན་བའི་སྐབས་ལ་ཡང་སོ་སོ་ཕར་ཕྱོགས་དེ་ལ་དོགས་པ་ཅིག་ཚུར་ཕྱོགས་དེ་ལ་དེ་འདྲའི་འདྲ་བོ་ཅིག་ཕར་ཕྱོགས་ནད་པ་ན་མཁན་དང་དེ་དང་འབྲེལ་བ་ཡོད་པ་དེ་ཚོ་ཚང་མ་ལ་ཅིག་འབྲེལ་ཐག་འདྲ་བོ་དེ་བྱས་ནས་ལྟ་ས་འདྲ་བོ་སྡུག་ཅག་འདྲ་བོ་བཟུང་དེ་འདྲ་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་དེ་ཚོ་ཚང་མ་ན་ཚ་དེ་དྲག་དེ་རྒྱུན་ལྡན་གྱི་མི་གི་སྤྱི་ཚོགས་ནང་བསྡད་དགོས་ཀྱི་རེད། མི་མི་གི་བར་གྱི་འབྲེལ་བ་དེ་ཡོད་དགོས་ཀྱི་རེད་དེ། དེ་ང་ཚོ་གི་མི་ཚེ་དེ་མ་དོར་གྱི་བར་དུ་མི་གི་འབྲེལ་ལམ་དེ་ངེས་པར་དུ་ཡག་པོ་ཡོད་དགོས་ཀྱི་རེད། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་སོ་སོ་གི་མི་མི་བར་གྱི་འབྲེལ་ལམ་དེ་ཡག་པོ་ཉར་ཡ། འོ་དེ་འདྲ་གི་ཆེད་དུ་ངེས་པར་དུ་དེ་འདྲའི་ན་ཚ་ཕོག་མཁན་དང་། འོ་དེ་ནས་ན་ཚ་དོགས་པ་ཡོད་ས་དང་ཟུར་བཀག་བྱས་ནས་དེ་ནས་ཡོད་བསྡད་མཁན་ལ་སོགས་པ་དེ་ཚོ་ཚང་མ་ལ་ཡིན་ན་ཅིག་ལྟ་ཕྱོགས་དེ་དངོས་གནས་དྲང་ནས་ཅིག་འོ་སོ་སོ་ག་ཚོད་ཐུབ་ཐུབ་ཀྱི་དངོས་དང་བརྒྱུད་པའི་སྒོ་ནས་ཕན་ཐོགས་གང་བྱེད་ཐུབ་ཐུབ། འོ་དེ་འདྲ་བྱེད། འོ་དེ་ནས་འབྲེལ་བ་ཡིན་ན་ད་དེ་ན་ཚ་མ་ཕོག་པ་ད་དེ་བྱེད་དགོས་རེད། ཡིན་ན་ཡང་འོ་དཔེ་དེ་ག་ཅིག་པ་ཟུར་བཅད་བྱས་ཚར་དེ་སྒང་ལ་ཡ་ཅིག་འོ་དེ་ཚོ་ལ་ཅིག་དཔེ་དེ་ག་འོ་དེ་ནས་ལྟ་ཚར་ཅིག་དེ་ག་འདྲ་བོ་སོང་ན་དེ་ད་དངོས་གནས་དྲང་ནས་ཁྱོན་ནས་འོ་འགྲིག་གི་ཡོད་མ་རེད། དེ་ཚོ་ང་ཚོ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་ཡ་འོ་གལ་ཆེན་པོ་རེད། ང་ཚོ་ལས་ཀ་ཆུང་ཆུང་ཅིག་གི་དཔེ་མི་རབས་མང་པོ་ལ་ཡ་དེ་ནས་དཔེ་རྙོག་དྲ་ནང་ལ་ལྷུང་ཡ་དེ་འདྲའི་ཆགས་ཡ་གི་ཉེན་ཁ་ཡོད་རེད། འོ་དེ་ནི་ཁོ་ད་རེས་ངེས་པར་དུ་བཟོད་པ་འོ་སྒོམ་དགོས་ཡ་དང་། ཡང་རང་རང་སོ་སོ་གི་དོགས་ཟོན་བྱེད་དགོས་ཀྱི་ཡོད། ན་ཚ་དེ་སོ་སོ་ལ་མ་འགོས། སོ་སོ་ལ་འགོས་སོང་པ་ཡིན་ན་ཡང་ང་ཚོ་མང་པོ་ཞིག་ལ་གནོད་འགྲོ་གི་ཡོད་སོང་། མ་འགོས་པ་ད་ཐབས་ཤེས་བྱེད་དགོས་ཀྱི་རེད། དེ་དང་མཉམ་དུ་ན་ཚ་ཡོད་མཁན་དང་འོ་ན་ཚ་གི་དོགས་གཞི་ཡོད་ས་དང་ད་གི་འོ་དེ་ཚོ་ཚང་མ་ལོ་ལ་འོ་ཅིག་ག་རེ་ཟ་འབྲེལ་ཐག་རིང་པོ་རྩ་བ་ཉིད་ནས་འོ་བྱེད་ཀྱི་ཡོད་མ་རེད། འོ་ད་དེ་བྱེད་འོང་དུས་སྒང་ལ་དེ་ནམ་ཞིག་གི་ཚེ་ན་ན་ཚ་དེ་དཔེ་འཇམ་སོང་དུས་སྒང་ལ་སོ་སོ་གྲོགས་མོའི་ཁེར་རྐྱང་འདྲ་བོ་ཅིག་ལ་ལྷག་བསྡད་ཡོད་པ་ཡིན་ན་ད་སྐྱིད་པོ་ཡོད་མ་རེད་བ། ད་ག་ནང་བཞིན་གྱི་ནམ་ཞིག་གི་ཚེ་ན་སོ་སོ་ཡིན་ན་ཡང་སྡུག་དཀའ་ལས་འཕྲོད་སྲིད་པ་ཅིག་དང་སྲིད་པ་ཙམ་མ་ཟད་སོ་སོ་ལ་ངེས་པ་རེད། ད་ང་ཚོ་སྔ་ཕྱི་མ་གཏོགས། འོ་དེ་འདྲའི་སྐབས་ལ་ཡང་གཞན་དག་དེ་ཚོ་གི་སོ་སོ་ལ་ལྟ་སྟངས་འདྲ་བོ་དེ་དེ་འདྲ་ཅིག་བཟུང་བསྡད་པ་ཡིན་ན་སོ་སོ་གི་སེམས་ལ་ག་འདྲ་དྲན་གི་རེད། ན་ཚ་དང་དེ་འདྲའི་གི་དཀའ་ངལ་གི་ཐོག་ནས་སོ་སོ་ལ་ཡང་དཀའ་ལས་གཅིག་བྱས། དེའི་མགོ་ལ་ཡང་སོ་སོ་གྲོང་པ་ཁྱིམ་མཚེས་དང་སོ་སོ་གྲོགས་པོ་གྲོགས་མོ་ཚོ་གི་ཡང་འོ་དེ་བར་ཐག་རིང་ཙམ་སོང་སོ་ལ་ལྟ་ཚུལ་དེ་དེ་ཙམ་ཅིག་སྐྱོ་པོ་ཅིག་བྱས་བཞག་པ་ཡིན་ན་སོ་སོ་གི་སེམས་ལ་ཡང་དཀའ་ངལ་དང་འོ་དེ་འདྲའི་དངངས་སྐྲག་དང་དེ་འདྲའི་ག་ཚོད་ཡོང་གི་རེད་དེ། འོ་བྱས་ཙང་འོ་དེ་ཡིན་དུས་སྒང་ལ་དེ་ང་ཚོ་ངེས་པར་དུ་ད་རེས་འདི་འདྲའི་གི་སྐབས་ལ་ད་དེ་ལས་ཀྱང་དངོས་གནས་དྲང་ནས་ང་ཚོ་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་དེའི་ནང་ནས་ཀྱང་ང་ཚོ་བོད་པའི་མི་རིགས་ཟེར་ཡ་དེ་དངོས་གནས་དྲང་ནས་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འོ་འདི་འདྲའི་ཡིན་ཟེར་ནས་ང་ཚོ་མི་རིགས་དང་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་གསུངས་པ་ནང་བཞིན་དུ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་འོ་དེ་ཚོ་གི་ཐོག་ལ་ཡང་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། འོ་དེ་རེད། ད་དེ་མ་གཏོགས་འོ་དེ་ཅིག་དེ་འདྲའི་གི་ཐོག་ནས་ཅིག་མི་མི་བར་ལ་ཡ་དེ་འབྲེལ་ལམ་དེ་སྐྱོ་རུ་འགྲོ་བཞག་པ་ཡིན་ན་རྩ་བ་ཉིད་ནས་ད་དེ་སྡུག་ཤོས་དེ་དེ་ཆགས་ཡོད་རེད། བྱས་ཙང་ན་ཚ་དེ་ནི་ཁོ་ནམ་ཞིག་གི་ཚེ་ན་ག་ལེ་ག་ལེ་ག་ལེ་འོ་དེ་ནས་བྱས་ནས་ཁོ་གཉེན་པོ་རག་སྲིད་གི་རེད། དེ་ནས་ཁོ་ག་རེ་ཟེར་སྨན་དེ་འདྲ་བཟོ་སོང་ན་ནི་དེ་ག་ད་ག་རང་རེད། འགོག་ཁབ་དེ་འདྲ་རག་པ་ཡིན་ན་ད་ག་རང་རེད། དེ་མིན་ན་ཡང་ཁོ་རང་བཞིན་གྱིས་མ་གཏོགས་ག་དེ་ཡིན་ན་བསྡད་གི་མ་རེད་དེ། འོ་ད་དེ་ངས་ནན་ཏན་བྱས་ནས་ཞུ་དགོས་ཡ་དེ་ད་དེ་འདྲ། འོ་དེ་འདྲ་གི་ཡང་ཅིག་ཧ་ཅང་གི་དཔེ་ཞེད་སྣང་ཆེན་པོ་བྱས། ཨ་ནི་ཅིག་བ་དེ་འདྲ་འོ་དེ་འདྲ་རྩ་བ་ཉིད་ནས་མ་གནང་ན་འོ་དེ་ནི་དཔེ་མི་སྲིད་ཡག་པོ་ཡོད་ས་རེད། འོ་ད་དེ་རེད། དེ་ནི་གང་ད་དེ་འདྲ་ཅིག་སོ་སོ་གང་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་ཐོགས། ད་ཕན་མ་ཐོགས་པ་ཡིན་ན་ཡང་སོ་སོ་གི་དེ་དང་དེ་ལ་ལྟ་སྟངས་དང་ནམ་རྒྱུན་དང་གཅིག་པ་གཅིག་རྐྱང་གི་ཐོག་ནས་འོ་དེ་ནི་འབྲེལ་བ་འཛིན་སྟངས་དང་གཅིག་ཚང་མ་དེ་ནམ་རྒྱུན་དང་གཅིག་པ་གཅིག་རྐྱང་ཅིག་ད་ང་ཚོ་ལུས་ཀྱི་ཆ་ནས་ཕན་ཚུན་ཐུག་མ་ཐུབ་པ་ཡིན་ན་ཡང་ཁོ་རང་འོ་ཅིག་ག་རེ་གི་ཤོག་གུ་ཡིན་ན་དེ་ཅིག་སོ་སོ་གི་ཕར་ཕྱོགས་དེ་ལ་འབྲེལ་བ་འཛིན་སྟངས་དེ་འོ་དངོས་གནས་དྲང་གནས་ཅིག་སྔ་མ་ལས་ཀྱང་ལྷག་པ་མེད་པ། དངོས་གནས་བྱས་ན་སྔ་མ་ལས་ཀྱང་ལྷག་པ་དགོས། ཕར་ཕྱོགས་དེ་ལ་དཀའ་ལས་ཅིག་ཐུག་པའི་སྐབས་ལ་ང་ཚོ་གྲོགས་པོ་གྲོགས་མོ་ཟེར་ཡ་དེ་ཡང་སོ་སོ་ལ་ཡ་སྡུག་དཀའ་ལས་ཐུག་པའི་སྐབས་དེ་ལ་ཡ་ཕར་ཕྱོགས་དེ་ལ་སོ་སོ་གི་ཅིག་སོ་སོ་ལ་ག་རེ་ཟེར་རོགས་པ་བྱེད་ཡ་དང་ད་སོ་སོ་ལ་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཅིག་རོགས་པ་བྱེད་མཁན་ཅིག་ཡོད་པ་ཡིན་ན་ད་དེ་དངོས་གནས་དྲང་གནས་གྲོགས་པོ་བློ་ཐུབ་ཟེར་ཡ་དེ་རེད། ད་ནམ་རྒྱུན་ཅིག་སོ་སོ་ཕུན་སུམ་ཚོགས་ནས་བསྡད་ཡོད་དུས་སྒང་ལ་ཡ་ད་དཔེ་ཁྱོད་ནི་དཔེ་དངོས་གནས་དྲང་གནས་དཔེ་གྲོགས་པོ་ཞེ་པོ་དེ་འདྲ་ཡིན་ཟེར། འདི་འདྲའི་གི་དཀའ་ངལ་ཅིག་ཐུག་པའི་སྐབས་ལ་ཡ་ད་ཁྱོད་ནི་དཔེ་འབྲེལ་ཐག་དཔེ་དེ་ག་བྱས་པའམ་སོ་སོ་ལ་ལྟ་སྟངས་དེ་འདྲའི་སྡུག་ཅག་སེམས་དོན་གཉེར་ཅིག་ཡིན་པ་ཡིན་ན་ད་དེ་གྲོགས་པོ་རང་ཆགས་ཡོད་མ་རེད་བ། འོ་ད་དེ་འདྲའི་ཅིག་དེ་ཁ་ཐུག་དེ་ལ་ཡང་དྲན་སོང་། དེ་ཅིག་ཞུ་བཞག་པ་ཡིན་ན། འོ་ད་དེ་འདྲའི་རེད། ཡ་ད། ད་དེ་ནི་དེ་འགྲེལ་བ་དེ་དེ་ནི་ད་དང་པོ་རྒྱུན་འབྱམས་པ་ཟེར་ཡ་དེ་གི་མ་འགྲེལ་བཤད་དུ་གསུངས་ཡོང་གི་འདུག་ད་དེ་ག་རེ་གསུང་གི་འདུག་ཟེར་དུས་གང་ལ། དང་པོ། ཨ་ནི། དང་པོ། རྒྱུད་ཁོང་ཁྲོ་ཚིག་རྩུབ་ཅན་ཞིག་ཡིན་ན་མི་སུ་དང་ཡང་མི་མཐུན་ཟེར། དེ་ད་ག་རང་རེད་པ། ད་དེ་འོ་སོ་སོ་དཔེ་རང་བཞིན་གྱི་ཁོང་ཁྲོ་ཚ་བོ་ཅིག་དང་ཨ་ནི་དཔེ་ཁ་ངན་པ་ཁ་དཔེ་རྩུབ་པོ་ང་ནང་བཞིན་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་མི་དེ་གྲོགས་པོ་སུ་གང་དང་ཁོ་ལ་ཡ་དེ་ནི་མཐུན་པོ་ཡོང་གི་མ་རེད། འོ་དེ་ནི་ཁ་རྩུབ་པོ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་ཤུགས་ཆེན་པོ་བྱེད་རྒྱུ་ཡོད་མ་རེད་གསུངས། མི་སུ་དང་ཡང་མི་མཐུན། འོ་སུ་གང་ལ་ཡང་མཐུན་པོ་ཡོང་གི་མ་རེད། ཕར་ལ་ཕན་ཐོགས་བྱས་རུང་ཚུར་ལ་བྱ་སྙིང་མི་འདོད། འོ་སོ་སོ་གི་ཕར་ཕྱོགས་དེ་ལ་ཅིག་ཁོ་ཕན་ཐོགས་འདྲ་བོ་བྱས་དེ་འདྲ་བྱས་པ་ཡིན་ན། གང་ཕན་ཐོགས་བྱེད་ས་མི་དེ་སོ་སོ་ལ་ཚུར་ལས་སླ་པོ་གི་ཚུར་བཅར་གི་མ་རེད། ག་རེ་བྱེད་རེད་ཟེར་དུས་གང་ལ་ཁོ་བཅར་འོང་དུས་གང་ལ་ཡང་ན་ནི་དཔེ་ཚིག་སྡུག་ཅག་ལབ་བཞག་གོ། ཡང་ན་ནི་དཔེ་ཁོ་ལ་ཁོང་ཁྲོ་བསྟན་དེ་འདྲ་བྱས་པ་ཡིན་ན་རང་བཞིན་གྱི་ཕར་ཕྱོགས་དེ་སྐྱིད་པོ་ཡོད་མ་རེད། དེ་ནི་སྐྱིད་པོ་མེད་དུས་གང་ལ་ཁོ་དང་དཔེ་བར་ཐག་རིང་པོ་ཟིན་ནས་བསྡད་གི་རེད་མ་གཏོགས་ཁོ་ལ་ཚུར་འགྲོགས་འདྲིས་བྱེད་གི་མ་རེད་བ། ང་ཚོ་ཁོ་ཁོང་ཁྲོ་ཟ་འདུག་ཁོ་མཉམ་དུ་གཅིག་འགྲོ་ཟེར་མཁན་སུ་གང་ཡོད་མ་རེད། ཁོང་ཁོང་ཁྲོ་ཟ་འདུག་ང་ཚོ་འགྲོ་ཡ་མི་འདུག་ཟེར་གི་རེད་བ། ཁོ་ཚོགས་གཏམ་བཏང་གི་འདུག་ང་འགྲོ་གི་མེད་ཟེར་གི་རེད་མ་གཏོགས་ཁོ་ཚོགས་གཏམ་བཏང་གི་འདུག་ད་ཨོ་ཁ་སང་དཔེ་ང་ལ་ཚོགས་གཏམ་སྐྱིད་པོ་ཞེ་པོ་བཏང་སོང་། ད་དེ་རིང་ཡང་གཅིག་འགྲོ་གི་ཡིན། ཚོགས་གཏམ་གཅིག་བཏང་ན་དཔེ་སྐྱིད་པོ་འདུག་ཟེར་མཁན་སུ་གང་ཡོད་མ་རེད་བ། འོ་དེ་རེད། བྱ་སྙིང་མི་འདོད་ཟེར། ཀུན་གྱིས་མཐོང་ས་འགྲོགས་ས་མེད་པ་ཡོང་བའི་རྒྱུན་འབྱམས་དགོས། བྱས་ཙང་མི་ཚང་མ་གི་ཨ་མ་ཁོ་ད་མེད་ན་ཡག་ག་འདུག་དཔེར་ན་ང་ཚོ་ཅིག་མཉམ་དུ་འཆམ་འཆམ་འདྲ་བོ་ཅིག་འགྲོ་བ་ཡིན་ན་ཁོ་ཡོད་རེད་པས། ཁོ་ཡོད་ན་ང་ཡོང་གི་མེད་ཟེར་ཡ་འདྲ་བོ་འདི་འདྲ་ཡོང་གི་རེད་བ། དོན་དག་ཅིག་མི་ཚོ་གི་ཅིག་སོ་སོ་འགྲོགས་འདྲིས་བྱེད་ས་ཅིག་ལ་ཁོ་ཡོད་ན་འདི་ནི་དཔེ་ག་རེ་ཟེར་རང་བཞིན་གི་འདི་ནི་འོ་འདི་ནི་མ་དགའ་བ་ལྟ་གི་རེད་བ། ཀུན་གྱིས་མཐོང་ས་འགྲོགས་ས་མེད་པ་ཡོང་བས། འོ་ཅིག་མི་ཚོ་གི་དེ་ནི་ཨ་ལས་ཕར་འགྲོགས་འདྲིས་བྱས་ན་ད་ཕར་ཅིག་ད་ཁོ་དེ་ནི་མཐོང་ཡོང་དུས་གང་ལ་ཡ་ཅིག་ཞེད་སྣང་སྐྱེ་དེ་ཉིད་འདྲ་བོ་ཅིག་དེ་ཚེ་འཛེམ་དོགས་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནི་ཡོང་བས་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་སོང་ཙང་རྒྱུན་འབྱམས་པ་ཟེར་ད་དཔེ་གལ་ཆེན་པོ་རེད། འོ་ཡོང་བས་རྒྱུན་འབྱམས་དགོས། སོ་སོ་གི་གཤིས་རྒྱུན་གཤིས་ཀ་འཇམ་པོ་བྱེད་དགོས་ཀྱི་ཡོད་རེད། སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བློ་ཀུན་སློང་འཁྱེར་སྟངས་ཡིན་ན་རེད། འོ་དེ་ངེས་པར་དུ་རྒྱུན་འཇམ་པོ་བྱེད་དགོས་རེད་བ། ཡང་མི་ཚང་ནང་ལོགས་ལ་ཡིན་ན་ཡང་ད་ག་རང་རེད་བ། འོ་ད་བཟའ་ཚང་གཉིས་ཀྱི་བར་ལ་ཁོང་ཁྲོ་བསྟན་རེས་བྱས་ནས་བསྡད་བསྡད་ན་བཟའ་ཚང་འཆམ་མཐུན་དེ་ནམ་ཡང་ཡོང་ཡ་ཡོད་མ་རེད། ཨོ། དེ་ཅིག་ཟ་ཡ་ད་དེ་ཡི་ཅིག་གྲ་རྒྱས་པོ་མེད་པ་ཡིན་ན་ཡང་ཕན་ཚུན་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ཐོག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཁ་བཟང་ཚིག་རྒྱུ་ལྷག་བསམ་རྣམ་དག་བྱས་པ་ཡིན་ན་ད་མི་ཚང་དེ་དངོས་གནས་རང་བཞིན་གྱི་མི་ཚང་དེའི་ནང་ལོགས་ལ་ཅིག་དྲོ་ཉམས་འདྲ་བོ་ཅིག་འཁོར་བསྡད་ཀྱི་རེད། ད་དེ་མ་ཡིན་པའི་དཔེ་གཅིག་གིས་གཅིག་ལ་ཡ་དཔེ་ཁོང་ཁྲོ་ཞེ་སྡང་ཚིག་རྩུབ་བྱས་ནས་བསྡད་བསྡད་པ་ན་མི་ཚང་དཔེ་ག་ཚོད་ཕྱུག་པོ་ཅིག་ཡིན་པ་ཡིན་ཁོ་རང་བཞིན་གྱི་དེ་ནི་ཁོ་རང་ནང་དུ་ཅིག་གྲང་ཤུར་ཤུར་འདྲ་བོ་ཅིག་ཅིག་འདྲིས་པ་ཅིག་འགྲོ་བ་ཡིན་ན་ཡང་དེ་ཁོ་ཚོ་གི་ནང་ལོགས་ལ་ཡ་དེ་ནི་བདེ་སྐྱིད་མ་གྲུབ་པ་འོ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་ཡོང་གི་ཡོད་སོང་ཙང་དོན་བྱས་ཙང་ང་ཚོ་ཁོང་ཁྲོ་དང་ཚིག་རྩུབ་པོ་དང་དེ་འདྲ་བྱས་པ་ཡིན་ན་གྱོང་དེ་སོ་སོ་གི་རག་གི་འདུག་ཡ། རེད། སོ་སོ་ལ་ཞི་བདེ་མེད་པ། གྲོགས་པོ་གྲོགས་མོ་མང་པོ་མ་རག་པ། མི་གིས་སོ་སོ་ལ་ལྟ་སྟངས་སྡུག་ཡ། དེ་ཚོ་ཚང་མ་ཡོང་གི་ཡོད་སོང་ཙང་འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་ང་ཚོ་ཚང་མས་ད་དངོས་གནས་དྲང་འདི་འདྲ་མ་ཤེས་ཡོང་དུས་ག་ལ་ཅིག་འོ་དེ་ནི་ཕྱོགས་གཅིག་ནས་སོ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 ་ལ་བསམ་བློ་བཏང་དུས་ག་ལ་དངོས་གནས་ངོ་ཚ་པོ་འདྲ་བོ་ཅིག་ཆགས་ཀྱི་འདུག་རང་རང་སོ་སོ་གི་ཅིག་ཉམས་ལེན་དེ་འདྲ་བྱེད་མི་ཐུབ། དེ་ནི་ཅིག་འདི་ནས་བཤད་དགོས་ན་ཡང་དེ་འདྲ་དེ་ག་ལེ་འདུག་ཡ། འོ་དེ་འདྲ་གསུང་གི་འདུག་གཞན་ལ་ཕན་པའི་བསླབ་བྱ་བྱེད་པ་པོ། རང་ཉིད་བསམ་ཞིང་རང་ལ་ཡི་མུག་སྐྱེ། ཟེར་ད་དེ་འདྲ་གསུང་གི་རེད་པ། གཞན་ལ་དེ་ནི་དཔེ་བསླབ་བྱ་དེ་ནི་དཔེ་ཞེ་པོ་བྱས་ཏེ། སོ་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 ལ་ཁ་ནང་དུ་ཕྱོགས་ནས་སོ་སོ་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་ལ་དེ་འདྲའི་གི་ཅིག་འདིའི་ནང་ནས་དེ་བསླབ་བྱ་བཟང་པོ་འདི་འདྲའི་དེ་ཚོ་སོ་སོ་གི་ཅིག་ཉམས་ལེན་དང་སོ་སོ་གི་ལག་ལེན་ལ་ད་དངོས་གནས་འཁེལ་གི་འདུག་འཁེལ་གི་མི་འདུག་འོ་དེ་འདྲའི་བསམ་བློ་བཏང་ན་ཧ་ཅང་གི་དེ་ནི་སེམས་པ་སྐྱོ་ཡག་གི་གནས་རེད་ཟེར། ད་དེ་ང་དང་ང་ཞེས་བྱ་བའི་འོ་གང་ཟག་དེ་ཚོ་ལ་ཟེར་དགོས་རེད་པ། ད་དངོས་གནས་བྱས་ན་མི་ལ་བསླབ་བྱ་བྱེད་པ་ལ་ཡང་སོ་སོ་ལ་ཡང་དེ་གི་ཉམས་ལེན་དང་ལག་ལེན་དེ་ག་ལ་གང་འཚམ་ཅིག་ཡོད་དགོས་ཀྱི་རེད་པ། ང་ཚོ་ནམ་རྒྱུན་ནས་རང་རྒྱུད་སྨིན་པར་བྱེད་པ་ལ་ཕར་ཕྱིན་དྲུག་གི་ཉམས་ལེན་ཟེར། འོ་གཞན་དག་དེ་ནས་གཞན་རྒྱུད་སྨིན་པར་བྱེད་པ་ལ་ཡང་བསྡུ་བའི་དངོས་པོ་བཞི་ཟེར་ཅིག་འདུག་འོ་དེའི་ནང་ལོགས་ལ་དོན་སྤྱོད་པ་དོན་དང་མཐུན་པ་ཟེར་འདུག་ག་རེ་རེད། དོན་སྤྱོད་པ་ཟེར་དེ་ཕར་ཕྱོགས་ཨ་ནི་དེ་ནས་གཞན་དག་གདུལ་བྱ་དེ་ཚོ་ལ་ཡང་སོ་སོ་གི་བསླབ་བྱ་བཟང་པོ་ཕར་དེ་ནས་འོ་དེ་ནས་སྤྲད་དགོས་རེད། ཡོན་ཏན་དང་ད་སོ་སོ་གི་ཉམས་མྱོང་ག་རེ་ཡོད་པ་ཡིན་ན་དེ་ལ་ཕར་ཕྱོགས་ལ་ཁོ་དོན་དང་མཐུན་པ་བྱས་ནས་བཤད་དགོས་རེད། འོ་དེ་ནི་དོན་སྤྱོད་པ་དོན་དང་མཐུན་པ་ཟེར་དེ་དང་མཐུན་པ་བསླབ་བྱ་རྒྱབ་མཁན་རང་ཉིད་ལ་ཡང་ཉམས་ལེན་དེ་ཡོད་དགོས་ཀྱི་ཡོད་རེད། འོ་དེ་ནས་རང་ཉིད་ལ་མེད་པ་ཡིན་ན་ད་ག་ཚོད་ག་ཚོད་བཤད་བཞག་པ་ཡིན་ན་ཁོ་དེ་ནས་དེ་ཙམ་གྱི་ཕན་ཐོགས་མ་ཡོང་བ་དེ་འདྲ་རེད་བ་ད། ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེའི་བསླབ་བྱ་དང་གུང་ཐང་རིན་པོ་ཆེའི་བསླབ་བྱ་དེ་ཚོ་ཁོ་བསླབ་བྱ་དེ་ཚོ་བ་དེ་འདྲ་ཀློག་འོང་དུས་གང་ལ་ང་ཚོ་སེམས་ལ་ཡ་འོ་དེ་ནས་ཧ་ཅང་གི་དེ་ནས་གཟུགས་པོ་དང་དེ་འདྲ་འདུག་བ། དེ་ཚོ་ག་རེ་རྟགས་བསྟན་དགོས་རེད་ཟེར་ཏེ་གིས་གང་བསླབ་བྱ་གནང་མཁན་གྱི་བླ་མ་དེ་ཚོ་ཁོ་རང་ཚོ་ལ་དེ་གི་ལག་ལེན་དེ་ཆ་ཚང་ཉམས་ལེན་དེ་ཆ་ཚང་ཡོད་པའི་འོ་དེ་ནས་རྟགས་མཚན་གསལ་བོ་ཅིག་ཆགས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་མདུན་ནས་དེ་ནས་གསུང་ཆོས་ཞུ་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་བདག་མེད་པ་ཟེར་ནས་དེ་འདྲ་གསུངས། ཡིན་ཡང་ངའི་ཁ་ནས་ལབ་སྟངས་དེ་དང་ངས་བདག་མེད་པ་བྱང་ཆུབ་ཀྱི་སེམས་སྙིང་རྗེ་ཟེར་ངས་དེ་ཁ་ནས་ལབ་སྟངས་དེ་དང་རྒྱལ་བ་རིན་པོ་ཆེ་གསུང་སྟངས་དེ་ཚིག་དེ་གཅིག་པ་ཡོང་གི་ཡོད་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་གསུང་བ་འདི་ག་ལ་ཐུན་མོང་མ་ཡིན་པའི་ང་ཚོའི་སེམས་ལ་ཡང་གཟུགས་པོ་ཞིག་དང་དཔེ་དངོས་གནས་དྲང་གནས་ཚོར་བ་ཅིག་དཔེ་སྐྱེ་ཐུབ་ཡ་ཅིག་ཡོང་འདུག་དེ་ག་རེ་རེད་ཟེར་ཏེ་ཁོང་རིགས་ལ་དེ་གི་ཉམས་ལེན་དང་ལག་ལེན་ཟེར་ན་མི་འདུག་དེ་གི་དཔེ་ཉམས་མྱོང་ཆ་ཚང་དེ་ཁོང་གི་ཐུགས་རྒྱུད་ལ་འཁྲུངས་ཡོད་པའི་རྟགས་མཚན་འོ་དེ་ཡོང་དགོས་རེད། འོ་དེ། འོ་ད་དེ་འདྲ་རེད། འོ་ཡ། ད་ག་རེ་རེད་འདུག་ད། འོ་དེ་ཡིན་དུས་གང་ལ་ད་རྒྱུད་འཇམ་དགོས་རེད། རྒྱུད་འཇམ་པོ་བྱེད་དགོས་རེད། གཤིས་རྒྱུད་འཇམ་པོ་བྱེད། རྒྱུད་འཇམ་ཟེར་བ་དེ་ཡང་གཤིས་རྒྱུད་འཇམ་པོ་ཟེར་བ་དེ་ཟེར་བ་དེ། མི་ཐམས་ཅད་ལ་ཁོང་ཁྲོ་ཚིག་རྩུབ་མེད་པར། འོ་ན་མི་ཐམས་ཅད་ལ་ཡ་ཅིག་ཁོང་ཁྲོ་མ་ཟ་བ་བྱེད། ཚིག་རྩུབ་པོ་ཚིག་སྡུག་ཅག་འོ་དེ་འདྲ་མ་ཡིན་པ་བྱེད། མེད་པར་རྒྱུད་འཇམ་ལྷོད་དེ་ཡོད་པ་ཞིག་ལ་ཟེར་བ་རེད་མ་གཏོགས། འོ་དེ་དེ་འདྲ་ཅིག་ལ་རྒྱུད་འཇམ་པ་ཟེར་དེ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་མ་གཏོགས། ཨ་ནི་ཟེར་བ་རེད་མ་གཏོགས། ཨ་ནི་གླ་ལྤགས་འདྲ་བའི་གར་གར་འཐེན་ས་ནར་ནར་ནུར་འགྲོ་བ། ང་ཚོ་སེམས་ཅན་གླ་བ་ཟེར་ཡ་ཅིག་ཡོད་རེད། ད་དེ་མང་ཆེ་བ་ཅིག་ལ་ད་རྒྱུས་ཡོད་ཀྱི་མ་རེད། འོ་སེམས་ཅན་གླ་བ་ཟེར་ཡ་གི་པགས་པ་དེ་དེ་ནི་ཁོ་དེ་ནི་མཉེན་པོ་བྱས་ནས་འོ་དེ་ནི་བྱས་ཚར་དུས་གང་ད་ཁོ་ག་བ་འཐེན་ན། ད་དེ་ང་ཚོ་དེ་རིང་སང་ཉིན་དེ་དཔེ་བཞག་དགོས་མི་འདུག་ང་ཚོ་འགྱིག་གི་དེ་ལྒང་བུ་འགྲོ་དེ་ནི་འདུག་འགྱིག་གི་ལྒང་བུ་དེ་ཚོ་དེ་ནི་ག་བ་འཐེན་ན་ཁོ་ནར་ནར་ནར་དེ་འདྲ་པའི་ཕན་ཚུན་ག་བ་འཐེན་ན་ཁོ་ནར་འགྲོ་གི་འདུག་འོ་ད་དེ་འདྲ་འགྲོ་དཔེ་བཞག་བཞག་པ་དེ་རིང་སང་ཉིན་འགྱིག་གི་ལྒང་བུ་དེ་ཚོ་ཚང་མས་དེ་ནི་མཐོང་གི་ཡོད་རེད། དེ་ཚང་མས་འོ་དེ་ང་ཚོ་དེ་ནི་ཕྲུ་གུ་ཆུང་ཆུང་ཚོ་གི་རྩེད་མོ་རྩེ་ཡག་དེ་འགྱིག་གི་ལྒང་བུ་འགྲོ་དེ་འདྲ་འགྱིག་གྲབ་གྲབ་ཏུ་དེ་འདྲ་ཕར་འཐེན་དེ་ཀུན་ལ་ག་ས་ག་བ་འཐེན་ན་འཐེན་ས་ག་བ་འཐེན་སོང་ན་དེ་ལ་ཕར་ནར་འགྲོ་ཡ་ཅིག་ཡོང་། དེ་འདྲ་ཅིག་ལ་རྒྱུད་འཇམ་པ་ཟེར་དེ་དེ་འདྲ་ཅིག་ལ་ཟེར་དགོས་རེད་པས་ཟེར་ན་ཟེར་དགོས་མ་རེད། ད་གླ་ལྤགས་འདྲ་བ་ན་སྔ་མོ་ཡིན་ན་དེ་འདྲ་གི་འགྱིག་གི་དེ་ལྒང་བུ་འགྲོ་དེ་འདྲ་མེད་དེ་ག་ལ་ང་ཚོ་གླ་ལྤགས་དང་དེ་ཚོ་འོ་དེ་འདྲ་ཕན་ཚུན་འོ་དེ་འདྲ་ག་བ་འཐེན་འཐེན་ས་ཕར་ནར་འགྲོ་ཡ་དེ་འདྲ་ཟེར་དགོས་རེད། འོ་དེ་འདྲ་ཅིག་ལ་ཟེར་གི་མ་རེད། གར་འཐེན་ས་ནར་ནུར་འགྲོ་བ། སྦྲང་རྩི་འདྲ་བ་གར་ཐུག་ས་རུ་འགོས་འགྲོ་བ་ཞིག་ལ་ཟེར་བ་མ་རེད། ད་དེ་ཧ་གོ་འདུག་སྦྲང་རྩི་ད་དེ་རིང་སང་ཉིན་མང་པོ་གི་དེ་འདྲ་ཁོ་བེད་སྤྱོད་བཏང་གི་ཡོད་སོང་། ཁོ་སྦྲང་རྩི་དེ་འདྲ་ཐུར་མ་མགོ་ལ་ཡ་དེ་བྱུང་དེ་ནི་ཁོ་དེ་ནི་ནར་དེ་ནི་ཁོ་ག་ལ་ཐུག་སོང་ན་དེ་དང་དེ་ལ་འགོས་འགྲོ་གི་འདུག་འོ་དེ་འདྲ་ཅིག་ལ་ཟེར་གི་རེད་པས་ཟེར་ན་དེ་དེ་འདྲ་མ་རེད། དེ་དང་གཅིག་ཟེར་དུས་གང་ད་དེ་ད་གི་རྒྱུད་འཇམ་པ་ཟེར་གི་འོ་དེ་གི་སྐོར་དུ་ད་དེ་འདྲ་ཅིག་འགྲོ་སོང་། ད་གཉིས་པ་དེ་ག་རེ་རེད་ཟེར་བྱ་སྤྱོད་ཚོད་ཟིན་པ་ཟེར་དེ་རེད་ད། འོ་བྱ་བ་དང་སྤྱོད་པ་ག་རེ་ཡིན་པ་ཡིན་ན་ཚོད་ཟིན་པ་ཅིག་དགོས་དགོས་རེད། ད་ག་རང་རེད། ང་ཚོ་དཔེར་ན་ཚོང་པ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ཅིག་དེ་ནས་ཅིག་ཚོང་བརྒྱབ་ནས་བར་རིག་ཙེ་ཅིག་ཚོད་འགྲོ་བ་ཟིན་པ་ཡིན་ན་སོ་སོ་ཅིག་དཔལ་འབྱོར་ཡ་ག་ལ་གང་འཚམ་གྱི་ཐོག་ལ་སྒོར་མོ་ག་ལ་གང་འཚམ་ཅིག་བསགས་ཐུབ་པའི་སྐབས་ལ་ཡང་ཁོ་ཚོད་རན་པོ་ཅིག་གི་ཐོག་ནས་དེ་ནས་ཅིག་ཁོ་ཁ་ཚ་ཅིག་ཉེས་སྐྱོན་མེད་པ་ཅིག་གི་ཐོག་ནས་ཁོ་ཚོད་ཟིན་པ་ཡིན་ན་ད་དངོས་གནས་དྲང་ནས་སོ་སོ་ནས་ཚོང་རྒྱག་པའི་སྐབས་ལ་དེ་ཡ་རེད། ད་དེའི་གྲུབ་འབྲས་དེ་ཡ་ཅིག་གང་ལ་གང་འཚམ་ཅིག་ཡོད་པ་དེ་ལ་བེད་སྤྱོད་ཅིག་ཡ་བཏང་ཡ་རེད་ཡོད་པ་འོ་དེ་འདྲ་ཡོང་གི་འདུག་ད་ཁ་ཤས་ཚོང་རྒྱབ་ཚོང་གི་ཡར་རྒྱས་ག་ལ་གང་འཚམ་འགྲོ་འོང་དུས་གང་ལ་ད་ནི་ཁོ་འདོད་རྔམ་གི་མ་ཚད་འདོད་རྔམ་དེ་ཆེ་ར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 ེ་འགྲོ། ད་ནི་ཚོང་རྒྱག་ཡ་དེ་ཡ་ནག་ཚོང་དང་ཁྲིམས་འགལ་གི་དེ་འདྲ་འདྲ་མི་འདྲ་དེ་འདྲ་རྒྱབ་དུས་གང་ལ་ད་དེ་ནི་དཔེ་ཆུ་ཚོད་སྐར་མ་སྐར་ཆ་དེ་འདྲ་ཅིག་གི་དཔེ་ཁྱོན་ནས་པགས་མགོ་པགས་རྐྱང་། འོ་ཚང་མ་དེ་གཞུང་ཞིག་དང་ཡང་ན་དེ་ཉེན་རྟོག་པ་དང་དེ་འདྲ་ཡང་ན་ནི་ཅིག་མི་བཞག་ནི་གི་འཕྲོག་པ་ལ་སོགས་པ་དེ་འདྲ་བྱས་ནས་སོ་སོ་དཔེ་ལག་པ་སྟོང་པ་ཅིག་དཔེ་ཁྱོན་ནས་སྔ་མ་ཅིག་སོ་སོ་ལ་ཅིག་ཚོང་བརྒྱབ་ནས་ག་ལ་གང་འཚམ་ཅིག་ཡོད་པ་དེ་ཚོ་ཚང་མ་དེ་དཔེ་ཤོར་ནས་དཔེ་ཁྱོན་ནས་སྤྲང་པོ་སྤྲང་རྐྱང་། འོ་དེ་འདྲའི་ཆགས་འགྲོ་ཡ་དེ་འདྲ་མང་པོ་འདུག་དེ་ཚོ་ག་རེ་རེད་ཟེར་ཏེ་འདི་ནང་ལ་བྱ་སྤྱོད་ཚོད་མ་ཟིན་པའི་གླེན་པ་རེད། སོ་སོ་ཚོད་ཏག་ཏག་ཅིག་ཟིན་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་ཅིག་སོ་སོ་ལ་ཅིག་ད་ག་རེ་ཡིན་ན་ཅིག་འདང་ངེས་ཅན་ཅིག་ཆགས་ཚར་དུས་གང་ལ་ཡང་ཅིག་དེ་ཚེ་ཚོད་འཛིན་འདྲ་བོ་བྱས་ནས་འོ་དེ་འདྲ་བྱས་པ་ཡིན་ན་ད་ཁོ་ཉེས་མེད་སྐྱོན་མེད་ཟེར་ཏེ་ཆགས་ཡོད་རེད་བ། འོ་དེ་རེད། ད་ག་རེ་ཡིན་ན་ད་གཅིག་པ་རེད། ང་ཚོ་དཔེར་ན་ང་ཚོ་ཟ་མ་འགྲོ་ཡིན་པ་ཡིན་ན་ཞིམ་པོ་འདུག་ཟེར་ནས་དཔེ་ཚོད་མེད་ཟ་བཞག་པ་ཡིན་ན་ག་རེ་བྱེད་ཀྱི་རེད། སོ་སོ་གྲོད་ཁོག་ན་གི་འདུག་འོ་དེ་ནམ་རྒྱུན་ང་ཚོ་དཔེ་ག་རེ་ཡོད་རེད། ཟས་ཁམ་གང་གིས་སྟོད་ལུང་པ་གང་བརྫུ་ཟེར། དེ་ཟས་ཁམ་བུ་གང་ཟེར་དུས་གང་ལ་ཟས་དེ་འདྲ་གི་དེ་ཚེ་ལ་ཆགས་ནས་སོ་སོ་དེ་ཟ་ས་འགྲོ་ནས་ཨ་ནི་དཔེ་ཁྱོད་ནི་གྲོད་ཁོག་དཔེ་ན་ནི་དཔེ་ཞེ་པོ་དཀའ་ལས་མྱོང་གི་རེད་ཟེར་བ་རེད་དེ། འོ་དེ་ནི་གི་ལ་སོ་སོ་གི་བྱེད་སྟངས་བྱེད་ལུགས་བྱེད་སྟངས་གཅིག་གཅིག་མ་འགྲིག་པ་ཡིན་ན་ད་དཔེ་དེ་ག་དཔེ་རྙོག་དྲ་ལུང་པ་གང་བཟོ་ཡོང་གི་འདུག་འོ་དེ། ད་ག་ནང་བཞིན་གྱི་སྨན་འདྲ་བོ་ཡིན་པ་ཡིན་ན་ཁོ་ཡིན་ཡང་ན་ཚ་ལ་ཕན་པའི་སྨན་རེད་ད། དེ་ན་ཚ་སྨན་དེ་གི་ཕན་གི་རེད་ཟེར་ནས་དཔེ་ཚོད་མེད་ཟ་བཞག་པ་ཡིན་ན་ཚད་ལས་བརྒལ་བ་ཟ་བཞག་པ་ཡིན་ན། དེ་ནི་ཁོ་སྨན་དེ་ཡ་ཁོ་དུག་ཆགས་འགྲོ་ཡ་དེ་འདྲའི་སྨན་གི་ཤི་འགྲོ་ཡ་དེ་འདྲའི་མང་པོ་ཡོང་གི་རེད་བ། ད་དེ་ནང་བཞིན་གྱི་ཐ་ན་ང་ཚོ་རྩེད་མོ་ཅིག་རྩེ་བ་ཡིན་ན་རྩེད་མོ་དེ་ལ་རྩེད་མོ་དེ་ཚོད་རན་པོ་ཅིག་རྩེ་བ་ཡིན་ན་ད་ཡག་པོ། རྩེད་མོ་དངོས་གནས་རྩེད་མོ་དེ་རྩེད་མོ་དངོས་གནས་ཡིན་པ་དང་འོ་སོ་སོ་དཀའ་ལས་ཡ་མེད་པ་དང་རྙོག་དྲ་མ་ཡོང་བ་དེ་འདྲའི་མང་པོ་འདུག་ཡང་ང་ཚོ་ཚོད་མེད་ཀྱི་དེ་འདྲ་བྱས་པ་ཡིན་ན་ཡང་ཁོ་དེའི་མཐའ་དོན་འདི་ལ་ཡ་དེ་ནི་སོ་སོ་གི་གཟུགས་པོ་འཕྲོ་བརླག་འགྲོ་ཡ་ལ་སོགས་པ་དང་ད་དེ་མ་ཡིན་པའི་འོ་དེ་ནི་ཅིག་འོ་དེ་ནི་དེའི་མཐའ་དེ་ལ་ཡང་རྙོག་དྲ་ཡོང་ཡ་འགྲོ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་ག་རེ་ཡིན་པ་ཡིན་ན་ཡང་ངེས་པར་དུ་ཚོད་ཟིན་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། འོ་དེ་རེད། ད་དེ་ནང་བཞིན་གྱི་དེ་རིང་སང་ཉིན་ཚན་རིག་གི་ལག་རྩལ་ཧ་ཅང་གི་ཡར་རྒྱས་འགྲོ་ཡོད་རེད་བ་ཡ། དེ་གི་ཐོག་ནས་ང་ཚོ་ག་རེ་ལ་ཡིན་ན་ན་ཚ་ཡིན་ན་རེད། འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཕན་ཚུན་འགྲུལ་སྐྱོད་ཀྱི་ཆ་ནས་ཡིན་ན་རེད། དེ་ཚོ་ཚང་མའི་ཐོག་ལ་ཡ་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དངོས་གནས་དྲང་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ཡིན་ན་ཡང་ད་དེ་དང་མཉམ་དུ་ཡང་དེ་ཚོ་དཔེ་ཚོད་རན་པོ་མ་བྱས་པ་བྱས་ནས་དཔེ་ཁྱོན་ནས་འདྲ་མི་འདྲ། འོ་དེ་ནི་ཚང་མ་དུ་བཟོ་ནས་དེ་འདྲ་བྱེད་འོང་དུས་གང་ལ་ད་ཁོར་ཡུག་ལ་ཡིན་ན་རེད། ད་ག་རེ་གི་ཕྱོགས་གི་ཡིན་ན་ཚང་མ་ལ་ཡ་དེ་ནི་དཔེ་གནོད་སྐྱོན་འགྲོ་ཡ་འོ་དེ་འདྲ་ཡོང་ཡ་ད་གཙོ་བོ་གཙོ་བོ་ག་རེ་རེད། བྱས་ཙང་བྱ་སྤྱོད་ཚོད་མ་ཟིན་པའི་གླེན་པ་འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ། འོ་དེ་ཡོང་གི་རེད། ཡ་ད་དེ། ད་དེ། བྱ་བ་མང་ཞིང་རང་ཚོད་མ་ཟིན་ན། བྱས་ཙང་བྱ་བ་མང་པོ་བྱས། དེ་ལ་སོ་སོ་རང་ཚོད་མ་ཟིན་པ་ཡིན་ན། ཁེ་ཉེན་ཆེ་ཞིང་། བྱས་ཙང་སོ་སོ་བྱ་བ་མང་པོ་བྱས། འོ་དེ་ནི་དེ་འདྲ་བྱས་རང་ཚོད་མ་ཟིན་ནས་དེ་འདྲ་བྱས་བསྡད་པ་ཡིན་ན། ཁེ་བཟང་ཡང་ཙག་ཙིག་རག་གི་རེད་ཟེར། ཁེ་ཟེར་དུས་གང་ལ། འོ་ཁེ་བཟང་ཡིན་ན་ཉེན་ཁ་ཧ་ཅང་ཆེན་པོ་ཡོད་རེད། ད་གི་གང་ལ་ཞུ་བ་ནང་བཞིན་ཚོང་པ་ཡིན་ན་རེད། ང་ཚོ་ཚན་རིག་ཡིན་ན་རེད། ག་རེ་ལ་ཡིན་ན་ཡང་ཁོ་ཚོད་རན་པོ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཁོར་ཡུག་ལ་མ་གནོད་པ་ག་རེ་ཡིན་ན་ཡོང་གི་ཡོད་རེད་བ། འོ་འདིར་བྱ་བ་མང་ཞིང་རང་ཚོད་མ་ཟིན་ན། ཁེ་ཉེན་ཆེ་ཞིང་ཁེ་བཟང་ཡང་རག་གི་རེད་ལ། ཉེན་ཁ་ཧ་ཅང་གི་ཆེན་པོ་ཡོང་གི་རེད། འདི་དེའི་འོག་ཏུ་ལ་སྐབས་རེ་ལེགས་རུང་། སྐབས་སྐབས་ལ་ད་སོ་སོ་ལ་གཅིག་པའི་དེ་འདྲ་གི་བྱ་བ་དཔེ་ཚད་ལས་བརྒལ་བ་བྱས་པ་ཡིན་ན་ཡང་ཅིག་སྐབས་རེ་སོ་སོ་ལ་ཡག་པོ་ཡོང་གི་རེད། ཁེ་བཟང་འདྲ་བོ་ཡོང་གི་རེད། ཡིན་ན་ཡང་སྐབས་རེ་བརླག་འོ་དེ་རེད། ད་ཡིན་ན་ཡང་དེ་ནི་ཁོ་ཚོད་མ་ཟིན་པ་ཡིན་ན་དེ་ནི་ཅིག་འོ་དེ་ནི་མཐའ་མ་དེ་ལ་དེ་ནི་སོ་སོ་འོ་དེ་ནི་མི་དང་ཅིག་རྒྱུ་དང་ཅིག་ག་རེ་གི་ཕྱོགས་ཡིན་ན་ཚང་མ་དེ་ཅིག་འོ་དེ་ནི་བརླག་འགྲོ་གི་རེད། འོ་དེ་ནི་གསུང་གི། མིའི་འཆར་གཞི་ཞིག་ལས་མི་འོང་བས། བྱས་ཙང་སོ་སོ་གི་ཅིག་བྱ་བ་དེ་ནི་ཚོད་མ་ཟིན་པ་ཅིག་དེ་ནི་བྱས་པ་ཡིན་པ་རིག་ཚེ་འོ་ཚོ་དེ་པའི་ཅིག་རྒྱུ་དང་མི་རྒྱུ་ཚང་མ་བརླག་ནས་ཨ་ནི་མི་ཚོ་ཚང་མ་གི་འཕྱ་སྨོད་བྱེད་ས་གི་གཞི་ཅིག་ཆགས་གི་རེད། དེ་འདྲ་ཅིག་མ་གཏོགས་ཡོང་གི་མ་རེད། འོ་དེ་གསུང་གི་འདུག་མིའི་འཆར་གཞི་ཞིག་ལས་མི་འོང་བས། གྲོགས་དང་བྱ་བ་རང་ཚོད་གཅིག་གི་ཐོག་ནས། ད་སོ་སོ་གི་གྲོགས་པོ་ཡིན་ན་འགྲིག་འདུག་བྱ་བ་ཡིན་ན་འགྲིག་འདུག་འོ་དེ་དཔེ་ཅིག་རང་ཚོད་གཅིག་གི་ཐོག་ནས་ངེས་པར་དུ་བློ་སྣ་འགྱུར་ལྡོག་མི་མང་བ་ཞིག་འོ་དེ་འདུག་དེ་གྲོགས་དང་བྱ་བ་རང་ཚོད་གཅིག་གི་ཐོག་ནས་བློ་སྣ་འགྱུར་ལྡོག་མི་མང་བར་བྱ་བྱེད་ཐམས་ཅད་ཚོད་ཟིན་དགོས་ཟེར་བ་ད་དོན་དག་དེ་རེད། དཔེར་ན་སོ་སོ་གྲོགས་པོ་ཅིག་གྲོགས་མོ་བྱས་པ་ཡིན་ན་ཡང་ཁོ་ཚེ་རིང་པོ་ཅིག་གི་དུས་ཁོ་གྲོགས་པོ་གྲོགས་མོ་བསྒྲིགས་ནས་བསྡད་པ་ཡིན་ན་ཡང་ཁོ་གྲོགས་པོ་གྲོགས་མོ་དང་མཐའ་བརྟན་པོ་ཡོང་གི་རེད་བ། མ་གཏོགས་ཡང་ཁ་ཤས་ཁ་ཤས་དེ་འདྲ་འདུག་ཅིག་དང་པོ་གྲོགས་པོ་དེ་སུ་ལ་ཡིན་ན་གྲོགས་པོ་དེ་འདྲ་གྲོགས་མོ་གྲོགས་མོ་བསྒྲིགས། དེ་ཡང་དཔེ་ཚད་ལས་བརྒལ་བའི་ཨག་གསར་འདྲ་བོ་དེ་འདྲ་མང་པོ་བྱས། འོ་དེ་འདྲ་བྱས། ད་ཡང་ན་ཁོང་མ་ཁྱུ་ནས་ཡང་དེ་ནི་ཐ་མ་དེ་ལ་ཡང་དེ་ནི་རྒྱ་འདྲེ་ཤོར། ཡང་དེ་རྩོད་ཤོར། ཡང་དེ་ནི་ཁོ་ལ་ཡང་མ་འཆམ། དེ་ལ་ཡང་མ་འཆམ། དེ་ལ་ཡང་མ་འཆམ། དེ་ནི་མང་པོ་ཅིག་ཡོང་གི་འདུག་འོ་དེ་རེད། དེ་ནི་གང་ལ་གྲོགས་དང་བྱ་བ་ག་འདྲ་ཅིག་ཡིན་པ་ལ་ཡིན་རང་ཚོད་གཅིག་གི་ཐོག་ནས་འགྲོ་ཐུབ་ཡ་ཅིག་དགོས་དགོས་རེད། དེ་ཡང་བློ་སྣ་བློ་ལ་ཡང་འགྱུར་བ་མང་པོ་བྱེད་ཀྱི་ཡོད་མ་རེད། བློ་སྣ་འགྱུར་ལྡོག་མི་མང་བར། འོ་བྱ་བྱེད་གང་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚོད་ཟིན་པ་ཅིག་དང་ཚོད་རན་པོ་ཅིག་གི་ཐོག་ནས་འོ་བྱེད་དགོས་ཀྱི་ཡོད་རེད་གསུང་གི་རེད། འོ་བྱ་བྱེད་ཚོད་ཟིན་དགོས། འོ་དེ། ད་བྱ་བ་རང་ཚོད་ཟིན་ཟེར་བ་དེ། ད་བྱ་བ་དང་སྤྱོད་པ་སོ་སོ་རང་ཚོད་ཟིན་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་བ་ཡིན་ན། བྱ་བ་རང་ཚོད་ཟིན་ཟེར་བ་དེ། བྱ་བ་གང་བྱེད་རུང་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན། རང་གི་རྒྱུད་ཚོད། འོ་སོ་སོ་གི་ནུས་ཚོད་དང་སོ་སོ་གི་ཤེས་རྒྱུད་ལ་གཏུག་གི་གཏུག་གི་བྱེད་དགོས་ཀྱི་ཡོད་རེད། དང་པོ་དེ། ཐུབ་ཚོད། ཡང་སོ་སོ་གི་བྱ་བ་དེ་བྱེད་ཐུབ་ས་རེད་ཐུབ་ས་མ་རེད། འོ་དེ་ལྟ་དགོས་ཀྱི་ཡོད་རེད། དེ་ནི་ནུས་ཚོད། འོ་སོ་སོ་གི་ནུས་པ་དེ་གི་ངོས་ནས་དེ་བྱ་བ་དེ་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་འདུག་འོ་དེ་ནི་མི་གི་ཚོད། ཡང་བྱ་བ་དེ་བྱེད་པ་ཡིན་ན་ཡང་མི་གཞན་དག་དེ་རེད། སོ་སོ་རེད། འོ་དེ། སོ་སོར་བསྟུན་ཤེས་པ་ཞིག་ལ་ཟེར་བ་རེད་མ་གཏོགས། འོ་ད་དེ་ཚོ་ཚང་མ་ལ་བསྟུན་ཤེས་པ་ཞིག་བྱ་བ་དེ་དེ་བྱེད་འོང་དུས་གང་ལ་ཡང་སོ་སོ་ཅིག་ཕྱོགས་ཡོངས་རྫོགས་ལ་ཡང་དེ་ནི་བསམ་བློ་ཅིག་བཏང་། འོ་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་དེ་ནི་ཅིག་སོ་སོ་གི་ནུས་ཚོད་ཐུབ་ཚོད་ཤེས་ཚོད་དུ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། སོ་སོ་གི་མ་ཤེས་པ་དང་འོ་དེ་ནི་སོ་སོ་གི་འོ་བྱེད་མ་ཐུབ་པ་དེ་ཡང་ཁས་ལེན་བྱེད་ཡ་ཡོད་མ་རེད། བྱེད་ཀྱི་ཡ་ཡོད་མ་རེད་བ། འོ་དེ་རེད། ལས་མི་ཚོད་མགོ་ནས་དཀར། ལས་མི་ཐུབ་མགོ་ནས་སྐྱུར་ན་དགའ། ཛ་དཔལ་སྤྲུལ་གི་ད་ལྟ་བསླབ་བྱ་ཡུལ་གི་མགོ་ལ་དེ་འདྲ་ཡོད་རེད། སོ་སོ་གི་ཅིག་བྱ་བ་བྱེད་མི་ཐུབ་པ་ཅིག་ན་དང་པོ་ནས་ངས་དེ་ཐུབ་གི་མ་རེད་ཟེར་ནས་བཞག་ན་ཡག་ཡོད་རེད། མ་གཏོགས་སོ་སོ་ཅིག་མ་ཐུབ་པ་ཅིག་ཡིན་པ་ཡིན་ན་སོ་སོ་ཐུབ་གི་རེད་བསམ་པ་རེ་བ་ཅིག་ནས་དེ་འགོ་བཙུགས་ས་འགྲོ་བ་ཡིན་ན་བྱ་བ་མཐའ་འཁྱོལ་ཐུབ་གི་མ་རེད་བ། འོ་དེ་ནས་འོ་དེ་ནས་གསུང་གི་རེད། འོ་དེ་གསུང་གི་འདུག་བ། དེ་དེ། འོ། དེ་ཡིན་དུས་གང་ལ་ཡང་དེ་ནི་སོ་སོ་གི་འོ་དེ་ནི་ཅིག་ཐུབ་ཚོད་ནུས་ཚོད་ཀྱི་བྱ་བ་དེ་འོ་དེ་ནི་ཅིག་ལ་ཟེར་བ་རེད་མ་གཏོགས། གླེན་པ་ཨུ་ཚུགས་ཅན། ད་དཔེ་གླེན་པ་དེ་ནི་ཨུ་ཚུགས་བྱས་ནས་ཨུ་ཚུགས་ཅན། བྱ་སྤྱོད་གང་ཡང་ཁས་མི་ལེན་པ་ཞིག་ལ་ཟེར་བ་མ་རེད། འོ་ད་ཅིག་སོ་སོ་གི་ཅིག་དྲན་བཞག་དུས་གང་ལ་དེ་ད་ག་རང་བྱེད་ཀྱི་ཡིན་ཟེར། སོ་སོ་ཅིག་དེ་བྱེད་ཐུབ་ཀྱི་ཡོད་དང་ཐུབ་ཀྱི་ཡོད་མེད་དང་དེ་གི་ཅིག་དེ་འདྲའི་བྱ་བ་ཅིག་བྱེད་པ་ཡིན་ན་དེ་གི་གནོད་ཀྱི་ཡོད་གནོད་ཀྱི་མེད། འོ་ད་སོ་སོ་ལ་མ་གནོད་པ་ཡིན་ན་ཡང་མི་གཞན་དག་ལ་གནོད་ཀྱི་ཡོད་གནོད་ཀྱི་མེད། སོ་སོ་དེ་མི་གཞན་དག་ལ་མ་གནོད་པ་ཡིན་ན་ཡང་སྤྱི་ཚོགས་ལ་གནོད་ཀྱི་ཡོད་མེད་ཁྱོན་ནས་མ་བལྟས་ནས་སོ་སོ་གི་དཔེ་གང་བསམ་པ་དེ་གང་ལ་ཡང་དེ་ནི་ཨུ་ཚུགས་རང་བྱས་ནས་དེ་འདྲ་གི་ཅིག་དཔེ་ཁྱོན་ནས་ཚོད་ཟིན་མི་ཤེས་མཁན་འོ་དེ་འདྲ་གི་འོ་བྱེད་ཀྱི་ཡོད་མ་རེད། གླེན་པ་ཨུ་ཚུགས་བྱ་སྤྱོད་གང་ཡང་ཁས་མི་ལེན་པ་ཞིག་ལ་དེ་ནི་ཁོ་བྱ་སྤྱོད་ཚོད་ཟིན་པ་ཟེར་ཏེ་འོ་དེ་འདྲ་ཅིག་ལ་ཟེར་གི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་དེ་འདྲ་ཅིག་ལ་ཟེར་གི་ཡོད་མ་རེད། འོ་ད་དེ་ཚོ་ཧ་ཅང་གི་དེ་ནི་ཡག་པོ་འདུག་ཨ། ད་དེ་ཚོ་ང་ཚོ་ངེས་པར་དུ་འོ་དེ། ག་རེ་ལ་ཡིན་ན་ཚོད་ཟིན། ང་ཚོ་ད་ལྟ་རྙོག་དྲ་དང་ཅིག་ན་ཚ་དང་དེ་འདྲའི་མང་པོ་ཅིག་ཡོང་ཡ་དེ་ཚང་མ་དེ་གཙོ་བོ་ག་རེ་རེད། ང་ཚོ་བྱ་སྤྱོད་ཚོད་མ་ཟིན་པའི་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ། ན་ཚ་ཅིག་ཡིན་ན་ཡང་ད་ག་རང་རེད། རྙོག་དྲ་ཅིག་ཡིན་པ་ཡིན་ན་ད་ག་རང་རེད། སོ་སོ་བྱ་སྤྱོད་ཚོད་མ་ཟིན་པའི་ཐོག་ནས་དེ་ནི་དཀའ་ངལ་དང་རྙོག་དྲ་དེ་ཡོང་གི་ཡོད་རེད་བ། འོ་དེ་རེད། འོ་དེ་ཡིན་དུས་གང་ལ་དེ་ག་རེ་གི་ཕྱོགས་ཡིན་ན་ཡང་ཚོད་ཟིན་པ་བྱས་ཙང་དེ་ཡིན་དུས་གང་ལ་ད་ལྟ་འདི་དང་ག་རེ་རེད་ཟེར་དུས་གང་ལ་ད་འདི་ད་གཙོ་བོ་གཙོ་བོ་དེ་ང་ཚོ་འཇིག་རྟེན་མི་ཆོས་ཀྱི་ཐོག་ནས་གཙོ་བོ་གསུངས་ཡོང་གི་འདུག་ཨ། ཡིན་ན་ཡང་ད་དེ་ཁོ་ག་རེ་རེད་ཟེར་དུས་གང་ལ་ནམ་རྒྱུན་ང་ཚོ་འདོད་ཆུང་ཆོག་ཤེས་ཟེར་ཡ་དེ་ད་འདི་བྱ་སྤྱོད་ཚོད་ཟིན་པ་ཟེར་ཡ་དེ་འོ་དེ་ཚོ་སོ་སོ་ལ་གང་ཡོད་པ་དེ་གང་བྱུང་བ་དེ་གིས་འགྲིག་པ་བྱེད་ཡ། ཡང་གཅིག་དཔེ་མང་པོ་དང་བཟང་པོ་དང་མང་པོ་མང་པོ་མང་པོ་ལ་དེ་འདྲའི་མ་ཆགས་པ་འོ་དེ་འདྲའི་ཆེད་ལ་ཡ་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་དགོས་རེད་བ། མ་གཏོགས་འདོད་ཆུང་ཆོག་ཤེས་བྱེད་དགོས་ཀྱི་རེད་ཟེར་དུས་གང་ལ་ཚང་མ་དང་ཡིད་དགོས་ཀྱི་རེད། དེ་དཔེ་ཁྱོན་ནས་ཅ་ལག་ཡིན་ན་ཁྱོན་ནས་ཉག་སྐྱེ་བ་མ་རེད། འོ་དེ་ནི་གཅིག་གཅིག་དཔལ་འབྱོར་རེད། དེ་ཚོ་ཚང་མ་དེ་ཁྱོན་ནས་དགོས་ཀྱི་མ་རེད། དེ་འདྲའི་ལབ་དགོས་མ་རེད། ང་ཚོ་དགེ་སློང་ཡིན་པ་ཡིན་ན་ཡང་འཚོ་བའི་ཡོ་བྱད་ཟེར་ཡ་འགྲོ། མཁོ་བའི་ཡོ་བྱད་ཟེར་ཡ་འགྲོ། ལྷག་པའི་ཡོ་བྱད་དེ་འདུལ་བ་ཁོ་རང་ནང་ལོགས་ལ་དེ་འདྲའི་ཉག་ཆོག་གི་རེད་ཟེར་འོ་དེ་འདྲའི་གསུངས་ཡོད་རེད། བྱས་ཙང་འདོད་ཆུང་ཆོག་ཤེས་བྱེད་དགོས་ཀྱི་རེད་ཟེར། ཡང་དེ་འདྲའི་དེ་ཚོ་ཉག་ཆོག་གི་རེད་ཟེར། འོ་དེ་འདྲ་བྱས་ན་དེ་ནི་འགལ་གི་མ་རེད་པས་ཟེར་ན་དེ་འགལ་བ་ཡོད་མ་རེད། འོ་དེ་སོ་སོ་ལ་དགོས་ངེས་ཅན་དེ་ཚང་མ་དེ་དགོས་ཀྱི་ཡོད་རེད་བ། དེ་ད་ལྟ་འདོད་ཆུང་ཆོག་ཤེས་ཟེར་བ་དེའི་ནང་ལ་འོ་སོ་སོ་ག་རེ་ཡིན་ན་ཚང་མ་དེ་དེ་ནི་ཡིད་དགོས་ཀྱི་རེད། དེ་ཚོ་ཚང་མ་དེ་ནི་དཔེ་འོ་དེ་ནི་ཨ་ར་མ་ར་ལྟ་རྒྱུ་ཡོད་མ་རེད། དེ་ལབ་དགོས་མ་རེད་དེ། འོ་ང་ཚོ་འདི་ནི་མི་ཡི་འཇིག་རྟེན་མི་གཅིག་ཡིན། སོ་སོ་མི་ལ་ཡང་དགོས་མཁོ་ག་རེ་གང་དགོས་པ་དེ་སོ་སོ་དེ་བྱེད་དགོས། ཡིན་ན་ང་ཚོ་ཚད་ལས་བརྒལ་ནས། དཔེར་ན་ང་ཚོ་དངོས་གནས་བྱས་ན་ད་ལྟ་ང་ཚོ་གོས་ལོག་དེ་ཚོ་ཡིན་ན་ང་ཚོ་གཟུགས་པོ་དེ་ལ་སྤུ་མེད་སོང་ཙང་ཁོ་ད་ཁོ་གྲང་ཡ་དང་དེ་ནས་ཚ་ཡ་དང་གྲང་ཡ་ལ་སོགས་པ་སྐྱོབ་པའི་ཆེད་ཙམ་རེད། དངོས་གནས་བྱས་ན། དེ་དང་ང་ཚོ་དེ་བཞིན་བསྟེན་བྱ་མ་ཡིན་པ་དེ་ཚོ་མིག་གིས་གཞན་དག་ལ་མ་མཐོང་བའི་ཆེད་ཙམ་དེ་ཚོ་ཅིག་སྒྲིབ་པའི་ཆེད་དུ་དང་སོ་སོ་ཅིག་གྲང་བའི་སྐབས་ལ་དྲོ་ཡ་དང་འོ་དེ་ནི་ཚ་བ་དང་དེ་ནི་མ་ཚིག་ཡ་གི་ཆེད་དུ་ང་ཚོ་དུག་ལོག་དེ་དེ་ཙམ་གྱི་ཆེད་དུ་རེད་བ། ཡ་གོས་ལོག་དེ་དངོས་གནས་བྱས་ན། ཡིན་ན་ད་ང་ཚོ་དེ་ལ་ཡ་རྒྱས་སྤྲོས་ཞེ་པོ་བྱས་ནས་བཟོ་ལྟ་མ་འདྲ་བ། ཁ་དོག་མ་འདྲ་བ། འོ་ད་དེ་ནི་འདྲ་མི་འདྲ་ཅིག་18་དེ་ནི་བཟོ་དེ་ཡ་ད་དེ་ཚོ་གཙོ་བོ་དེ་འདོད་རྔམ་གྱི་དབང་གིས་ཡོང་གི་རེད་བ། ད་ག་ནང་བཞིན་ང་ཚོ་ཟ་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཟ་མ་ཟ་ཡ་དེ་ང་ཚོ་གཟུགས་པོ་འདི་འཚོ་བའི་ཆེད་དུ་རེད། གཟུགས་པོ་འདི་ཁོ་འཇིག་རྟེན་ལ་གནས་ཡ་ལ་ང་ཚོ་ཟ་མ་ཅིག་ལ་གཏུག་དགོས་ཀྱི་ཡོད་རེད། འོ་དེ་ཟ་མ་ཅིག་ལ་གཏུག་དགོས་ཀྱི་ཡོད་རེད་དེ། ཁོ་ད་གཟུགས་པོ་ལ་ཡ་ཅིག་བཅུད་དང་ནུས་པ་དང་ཚང་མ་དེ་ཁོ་འདང་ངེས་ཅིག་དགོས་ཀྱི་ཡོད་རེད་བ། ད་དེ་རིང་སང་ཉིན་ང་ཚོ་དེ་ནི་ཟ་མ་ཟ་ཡ་དེ་ཚོ་ལ་ལྟ་ད། ད་ཁྱོད་ནི་ཅིག་དགོས་མི་དགོས་འདྲ་མིན་སྣ་ཚོགས་18་ཐམ་པ་དེ་པ་བཟོ་བཞག་ཐ་ན་ཚལ་ཞོ་ཚུན་ཆོད་ལ་ཡིན་ན་པས་དེ་ལ་ཡ་ཚལ་ཞོ་འདྲ་མི་འདྲ་བཟོས་ནས་སེར་པོ་དམར་པོ་ནག་པོ་པས་ཁྱོད་ནི་ཁྲ་ཁྲ་འདྲ་མི་འདྲ། དེ་ནི་བཟོ་ལྟ་ཡིན་ན་ཡ་དེ་ནི་ཅིག་པས་འདྲ་མི་འདྲ་དེ་འདྲ་བཟོ་ཡ་དེ་ཡ་དེ་ཚོ་ཚང་མ་དེ་གཙོ་བོ་དེ་ག་རེ་མི་གི་འདོད་རྔམ་གྱི་དབང་གིས་ཡོང་གི་ཡོད་རེད། དེ་འདྲའི་མ་བཟོ་བ་ཡིན་ན་དེ་འདྲའི་གི་བཟོ་ལྟ་འདྲ་མི་འདྲ་ཕར་ཕྱོགས་ཅིག་ཟ་ཡ་དེ་བཟོ་ལྟ་འདྲ་མི་འདྲ་དང་ཚལ་ཞོ་འདྲ་མི་འདྲ་མ་བཟོ་ན་དེ་གི་བཅུད་དེ་ང་ཚོ་ལ་རག་གི་མེད་པ་དང་། འོ་དེ་ང་ཚོ་གི་དེ་ནི་འོ་དེ་ནི་ཟ་མི་ཐུབ་པ་དེ་འདྲའི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད་བ། ད་ང་ཚོ་གི་དཔེ་ཁོ་འདོད་རྔམ་རང་གི་དེ་འདྲའི་འདྲ་མི་འདྲ་བཟོ་བཞག་རེད་བ། འོ་དེ་འདྲ་ཅིག་རེད། གླེན་པ་ཨུ་ཚུགས་ཅན་དེ་འདྲའི་ཅ་ཅོ་གང་ཡང་ཁས་མི་ལེན་མཁན་ཅིག་ལ་ཟེར་བ་མ་རེད། དེ་དང་གཉིས་ཡིན། འོ་ཅ་ཅོ་ཚོད་ཟིན་མ་ཟིན། ད་ཁ་ཟས་ནོར་རྫས་བུད་མེད་སོགས་མི་འདོད་མཁན་མེད་ཀྱང་། ལོངས་སྤྱོད་ལུགས་ཕུགས་ཀྱི་ཁེ་ཕན་ཆེ་ཆུང་ལ་བསམ། འཕྲལ་གྱི་ངོ་ཚ་དེ་ནས་ཁྲེལ་འཛེམ་ལ་བསམ་དགོས་ཀྱི་རེད། བྱས་ཙང་དེ་ཁ་ཟས་མ་འདོད་མཁན་སུ་གང་ཡོད་མ་རེད། ནོར་རྫས་མི་འདོད་མཁན་སུ་གང་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་སྐྱེས་པ་ཅིག་ཡིན་པ་ཡིན་ན་བུད་མེད་མི་འདོད་མཁན་སུ་གང་ཡོད་མ་རེད། བུད་མེད་ཡིན་པ་ཡིན་ན་ཨ་ནི་ཁོ་འོ་དེ་ནས་སྐྱེས་པ་མི་འདོད་མཁན་སུ་གང་ཡོད་མ་རེད། འོ་དེ་མེད་ཀྱང་། དེ་ལ་ལོངས་སྤྱོད་སྟངས་དེ། ཡིན་ན་ཡང་དེ་ཚོ་ལ་ལོངས་སྤྱོད་སྟངས་དེ་ག་རེ། ལོངས་སྤྱོད་ལུགས་དེ་ག་རེ། ཕུགས་ཀྱི་ཁེ་ཕན་ཆེ་ཆུང་ལ་བསམ་བློ་བཏང་ནས་ལོངས་སྤྱོད་དགོས་ཀྱི་ཡོད་རེད། འོ་ད་དེ་རེད། འཕྲལ་གྱི་ངོ་ཚ་ཁྲེལ་འཛེམ་ལ་བསམ་དགོས་ཀྱི་ཡོད་རེད། འཕྲལ་སེལ་གྱི་སོ་སོ་ངོ་ཚ་ཁྲེལ་གཞུང་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཕུགས་ཀྱི་དེ་ལ་ཡང་ཁེ་ཕན་ཆེ་ཆུང་བསམ་བློ་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ། ཁོག་ཡངས་ཤིང་ཚིག་བརྟན་པ་ཟེར་ཏེ་འོ་དེ། འཕྲལ་གྱི་ངོ་ཚ་ཁྲེལ་གཞུང་། ད་འདི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཏེ་ཧ་ཅང་གི་གལ་ཆེན་པོ་རེད་ཆགས་བསྡད་ཡོད་དེ། ད་ག་རེ་རེད་ཟེར་དུས་སྒང་ལ་དེ་ཡང་། ད་འདི་གི་ངས་དེ་རི་མོ་འདྲ་བོ་དེའི་ནང་ལ་བཀོད་བཞག་འདུག་དེ་ལ་ནག་པོ་ཅིག་འདི་རྫ་དཔལ་སྤྲུལ་གི་བསླབ་བྱ་ནང་ཡོད་མ་རེད། ད་ངས་དེ་པར་རིས་དེ་ལ་འོ་དེ་ཚོ་ག་རེ་ཟེར་བཀོད་བཞག་རེད་མ་གཏོགས་འདི་གུང་ཐང་རིན་པོ་ཆེའི་བསླབ་བྱ་དེ་ད་ནི་རྫ་དཔལ་སྤྲུལ་བསླབ་བྱ་དེ་ནང་ཡོད་མ་རེད། ཡིན་ན་ངས་དེ་འོ་དེ་མ་ནོར་བའི་ཆེད་དུ་དེ་འོ་དེ་ནས་དེ་རི་མོ་དེ་པར་རིས་ལ་བཅུག་བཞག་ཡོད། དེ་ཡང་གུང་ཐང་རིན་པོ་ཆེའི་བསླབ་བྱ་ལས། ཆོས་སྲིད་ཅི་འདྲ་ཞིག་བྱས་ཀྱང་ངོ་ཚ་ཁྲེལ་ཡོད་འདི་གལ་ཆེ། ཁྲེལ་མེད་ཕོ་རྒོད་དུ་རློམ་ན་ནམ་ཕུགས་རྒྱལ་ཁམས་ལ་བསྟན་ཡོང་། ཞེས་པ་འདི་གཅེས་པར་ཟུངས་ཤིག་དེ་རེད་ད། འཕྲལ་གྱི་ངོ་ཚ་ཁྲེལ་འཛེམ་ལ་བསམ་དགོས་ཀྱི་ཡོད་རེད་ཟེར་ཏེ། ད་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཏེ་གུང་ཐང་རིན་པོ་ཆེའི་བསླབ་བྱ་ནང་ལ་ག་རེ་གསུངས་ཡོད་རེད། ཆོས་འཇིག་རྟེན་ག་རེ་གི་བྱ་བ་བྱེད་པ་ཡིན་ན་ཡང་། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་དགེ་བ་11་གི་ནང་ལོགས་ལ་ཡིན་ན་ངོ་ཚ་ཤེས་པ་ཁྲེལ་ཡོད་པ་ཟེར་ནས་ཡོང་གི་ཡོད་པ་ཏག་ཏག་རང་འདི་རེད། འོ་དེ། ངོ་ཚ་ཁྲེལ་ཡོད་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་ནི་ཁྲེལ་མེད་ཕོ་རྒོད་དུ་རློམ་ན་ནམ་ཕུགས་རྒྱལ་ཁམས་ལ་བསྟན་ཡོང་ཟེར། འོ་ང་ཚོ་དེ་རིང་སང་ཉིན་ཡང་ད་བ་རིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཧ་ལམ་མ་སོང་ན་གཡོ་སྒྱུ་ཅིག་ཁྲག་གསུམ་བྱེད། འོ་ངོ་ཚ་ཁྲེལ་གཞུང་མེད་པ་བྱེད། དེ་ཚེ་མི་མགོ་བདེ་པོ་འདྲ་བོ་དང་དེ་འདྲ་བྱས་པ་ཡིན་ན་མི་ཚོ་ཚང་མ་ཨ་ཁོ་མི་གྱོང་པོ་འདི་དང་ཁོ་དཔེ་ཁོ་ཅིག་ཅིག་ཅིག་དེ་འདྲ་བྱས་ནས་ཁོ་ཕ་གི་འགྲོ་ནས་ཅིག་ཅིག་ཅིག་བྱས་ནས་འོ་དེ་ནས་དཔེ་རྫུན་མ་བཤད་དེ་འདྲ་བྱས་ནས་ཁོ་རང་ཏག་ཏག་ཅིག་དེ་ནས་སོ་སོ་གི་དོན་དག་དང་ཏག་ཏག་འགྲུབ་འདུག་ཟེར་ཡ་འདྲ་བོ། དེ་ལས་ཅིག་ང་ཚོ་ཡག་ག་འདྲ་བོ་བརྩི་ཡ་འདྲ་བོ་ཡང་ཁ་ཤས་ཁ་ཤས་དེ་འདྲ་འདྲ་བོ་ཆགས་ཚར་འདུག་བ་དེ། འོ་དེ། ད་དེ་འདྲ་བྱས་པ་ཡིན་ན་ཁོ་གཅིག་དེ་འདྲ་གི་མ་སྦས་བྱས། གཉིས་མ་སྦས་བྱས། གསུམ་རྫུན་མ་བྱས། འོ་མགོ་སྐོར་དང་། ངོ་ཚ་མེད་པ་ཁྲེལ་མེད་པ་དེ་འདྲ་གི་ཐོག་ནས་དེ་འདྲ་དེ་འདྲ་བྱས་པ་ཡིན་ན། ལས་ཀ་ཐེངས་མ་གཅིག་ལམ་འགྲོ་འགྲོ་ཟེར་གི་རེད། གཉིས་ལམ་འགྲོ་འགྲོ་ཟེར་གི་རེད། གསུམ་ལམ་འགྲོ་འགྲོ་ཟེར་གི་རེད། ནམ་ཞིག་གི་ཚེ་ན། འོ་ལམ་འགྲོ་འགྲོ་གི་མ་རེད། གལ་སྲིད་ཉི་མ་གཅིག་སོ་སོ་དེ་འདྲ་ཅིག་དེ་འདྲ་གནས་སྐབས་ཀྱི་ཐོག་ནས་ལམ་འགྲོ་འགྲོ་བ་ཡིན་ན་མི་སུ་གང་གིས་ཁོ་ལ་ཁྱེད་རང་ལ་ཡིད་ཆེས་བྱེད་གི་མ་རེད། ག་རེ་ཟེར། ཁོ་ད་ཁོ་མགོ་བདེ་པོ། ཨོ་ཁོ་གཡོ་སྒྱུ་ཆེན་པོ། ད་ཁོ་ད་མི་འདྲེ་ནང་བཞིན་རེད་ཟེར། ཨོ་དེ་ཁོ་རང་ངུ་ཁ་ཐུག་དེ་ནས་ཐུག་ཡོང་དུས་སྒང་ལ་ཁོ་ལ་ཡ་དེ་ནས་ཨ་བཀྲ་ཤིས་བདེ་ལེགས་ཁྱོད་རང་ཡག་པོ་འདུག་ཟེར་ཁ་བྱས་ན་ཡང་རྒྱབ་ལོགས་ནས་ད་ག་རང་དེ་ལབ་གི་རེད་དེ། ཨོ་དེ་ནས་དཔེ་ཁྱོད་ནས་ཨོ་ག་རེ་ཟ། ཨོ་མི་དག་གཡོ་སྒྱུ་ཆེན་པོ་དངོས་གནས་དྲང་གནས་ཅིག་དཔེ་ངོ་ཚ་ཁྲེལ་གཞུང་མེད་པ་ལས་རྒྱུ་འབྲས་མི་བརྩི་མཁན། ཨོ་མི་དེ་དག་དཔེ་ཐབས་ཆག་ཅིག་འདུག་ཟེར། དེ་ནས་བཟུང་སྟེ་མི་སུ་གང་གིས་མི་ཚང་མ་གིས་ཁྱོད་རང་ལ་ཡིད་ཆེས་དེ་བརླག་འགྲོ་གི་རེད། ཁྲེལ་མེད་ཕོ་རྒོད་དུ་རློམ་ན། འོ་ཁོ་ཕོ་རྒོད་པོ་འདུག་ཁོ་མགོ་བདེ་པོ་འདུག་ཁོ་ཡག་པོ་རེད་ཟེར་ནས་དེ་འདྲའི་ཅིག་རློམ་ན་ཟེར། ཕོ་རྒོད་པོ་མ་ཡིན་པ་ལ་ཕོ་རྒོད་པོ་ཡིན་པ། འོ་དེ་ནི་སྤུས་དག་མི་སྤུས་དག་མ་ཡིན་པ་ལ་མི་སྤུས་དག་འོ་དེ་ཡིན་པ་འཛིན་ན་རློམ་པ་ཟེར་གི་རེད། ནམ་ཕུགས་རྒྱལ་ཁམས་ལ་བསྟན་ཡོང་ཟེར། དེ་ནམ་ཞིག་གི་ཚེ་ན་ཁྱེད་རང་གི་ངོ་ཚ་ཁྲེལ་གཞུང་མེད་པའི་ལས་ཀ་དེ་འདྲའི་རྫུན་མ་དང་འོ་མགོ་སྐོར་བཏང་ནས་དེ་འདྲའི་འདྲ་མི་འདྲ་བྱེད་ཡ། ངོ་ཚ་ཁྲེལ་གཞུང་མེད་པའི་ལས་ཀ་བྱེད་ཡ་དེ་ཚོ་ཚང་མ་དེ་མི་ཚང་མའི་སྔོན་ལ་ཡ་ཨ་ནི་པའི་ལྟད་མོ་དུ་མ་སོང་ན་ཁྲོམ་དུ་མ་སོང་ན་དེ་ནི་སྟོན་ཡོང་གི་རེད་ཟེར། དེ་སྟོན་ཚར་དུས་ག་ལ་ག་རེ་བྱེད་ཀྱི་རེད་ཟེར་དུས་ག་ལ་ཁྱེད་རང་ལ་ཡིད་ཆེས་བརླག་ས་རེད་ཟེར། ཚང་མས་ཡིད་ཆེས་བྱེད་ཀྱི་མ་རེད་ཟེར། འོ་དེ་ནི་ཡིད་ཆེས་མ་བྱས་ཡོང་ན་མིའི་སྤྱི་ཚོགས་ནང་དེ་ནི་མི་ཡིས་སོ་སོ་ལ་ཡིད་ཆེས་མ་བྱས་པ་བྱས་ན་ད་དེ་སྐྱིད་པོ་ཁྱོན་ནས་ཡོད་མ་རེད་བ་ད། འོ་དེ། བཞི་པ་འདི་གཅེས་པར་ཟུངས་ཤིག་ཟེར་བ་ད་དེ་གོང་ན་རིན་པོ་ཆེ་བསླབ་བྱ་ནང་ན་དེ་ཡོད་པ་དེ་ང་རང་ཚོ་ཚང་མས་ཆོས་འཇིག་རྟེན་གྱི་བྱ་བ་ག་རེ་ཅིག་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཟེར་བ་རེད། ད་འོ་ན་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་གཉིས་ཀྱི་ཁྱད་པར་དེ་ག་རེ་རེད། འོ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ལ་ཡང་ན་ངོ་ཚ་ཤེས་པ་ཁྲེལ་ཡོད་པ་དེ་ཡོད་རེད། ཡང་ན་ངོ་ཚ་མེད་པ་ཁྲེལ་མེད་པ་དེ་ཡོད་རེད། ད་དེ། འོ། ད་ངོ་ཚ་མེད་པ་དང་ཁྲེལ་མེད་པ་གི་ལྡོག་ཕྱོགས་དེ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་དེ་རེད། དེ་གཉིས་ཀྱི་ལྡོག་ཕྱོགས་དེ་ངོ་ཚ་མེད་པ་དང་ཁྲེལ་མེད་པ་དེ་རེད། ད་ངོ་ཚ་མེད་པ་ཟེར་ན་ག་རེ་རེད། རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་མི་འཛེམ་པ་དེ་རེད། སོ་སོའི་རྒྱུ་མཚན་དུ་བྱས་ནས་ཉེས་པ་དང་དེ་འདྲའི་གི་བྱ་བ་དེ་ནས་སྡུག་ཅག་རྐུན་མ་རྒྱག་པ་དང་ད་དེ་འདྲའི་སོ་སོ་གི་དེ་འདྲའི་ལས་ཀ་བྱ་བ་སྡུག་ཅག་ཡོད་རེད། དེ་ཚོ་ལ་འཛེམ་དོགས་མི་བྱེད་པའི་བསམ་བློ་ཅིག་ལ་ཡ་ཨ་ནི་ངོ་ཚ་མེད་པ་ཟེར་གི་རེད། ཁྲེལ་མེད་པ་ཟེར་དེ་ག་རེ་ཟེར་དགོས་རེད་ཟེར་ཏེ། གཞན་རྒྱུ་མཚན་དུ་བྱས་ནས་ཨོ་ད་ང་བྱ་བ་དེ་འདྲ་ཅིག་བྱས་པ་ཡིན་ན་ངའི་ཕ་མ་གི་གསན་སོང་པ་ཡིན་ན་ཕ་མ་བློ་ཕམ་བྱེད་ཀྱི་རེད། གྲོགས་པོ་གྲོགས་མོ་དཔེ་དེ་བྱས་དང་ཁོ་ཚོ་དེ་ནི་སེམས་ལ་ཡ་ཨོ་དེ་ནི་སྐྱིད་པོ་ཡོད་མ་རེད་བསམ་པ་འགྲོ། དེ་འདྲ་བྱས་པ་ཡིན་ན་ཁོ་གཞན་ལ་འཛེམ། ཡིན་ན་ཡང་གཞན་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་མི་འཛེམ་པ། མི་འཛེམ་པའི་བསམ་བློ་ཅིག་ལ་ཡ་ཨོ་ཁྲེལ་ཡོད་པ་ཁྲེལ་མེད་པ་ཟེར་གྱི་རེད་དེ། རེད་སོང་། རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་མི་འཛེམ་པ། གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་མི་འཛེམ་པ། ཉེས་པ་ལ་མི་འཛེམ་པ་གཅིག་པ་རེད། ཡིན་ན་ཡང་ཁོ་རང་རྒྱུ་མཚན་དུ་བྱས་པ་དང་གཞན་རྒྱུ་མཚན་དུ་བྱས་པ་གི་ཁྱད་པར་གཅིག་རེད། ད་དེའི་ལྡོག་ཕྱོགས་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ། གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་དེ་རེད། འོ་ངས་དེ་འདྲ་བྱས་ན་འགྲིག་ང་མི་གཅིག་ཡིན་པའི་ཆ་ནས་ཀྱང་ངས་བྱ་བ་དེ་འདྲ་ཅིག་བྱས་ན་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་ང་བོད་པ་གཅིག་ཡིན་པའི་ཆ་ནས་ཀྱང་འགྲིག་གི་མ་རེད། ང་ནང་པ་གཅིག་ཡིན་པའི་ཆ་ནས་ཀྱང་འགྲིག་གི་མ་རེད། འོ་ད་དེ་འདྲའི་གི་རྒྱུ་མཚན་བྱས་ནས་འོ་དེ་ནས་ཅིག་སོ་སོ་ཉེས་པ་ལ་འཛེམ་པ་ཡིན་ན་ད་དེ་ངོ་ཚ་ཤེས་པ་ཟེར་ཆོག་ད་གཞན་རྒྱུ་མཚན་དུ་བྱས་ནས་ད་ང་ཚོ་ཆོས་ཁས་ལེན་མཁན་ཅིག་ཡིན་པ་ན་འོ་བླ་མ་དང་དཀོན་མཆོག་གི་དེ་ནས་གསན་སོང་པ་ཡིན་ན་ངས་བྱ་བ་འདི་འདྲ་ཅིག་བྱས་པ་ན་ཁོ་ཚོས་མཁྱེན་གི་རེད། དེ་བྱས་པ་ན་ཁོ་ཚོ་ཐུགས་ཕམ་གི་རེད། སོ་སོ་གི་ཕ་མ་གི་གསན་པ་ཡིན་ན་བློ་ཕམ་གནང་གི་རེད། འོ་སོ་སོ་གྲོགས་པོ་གྲོགས་མོ་ཡིན་ན་སྐྱིད་པོ་ཡོད་མ་རེད། ང་རང་གི་སྤུན་ཀྱག་ཚོ་ཡིན་ན་ཡང་ངས་བྱ་བ་དེ་འདྲ་ཅིག་བྱེད་གི་ཡོད་པ་ད་ཁོ་ཚོ་ཧ་གོ་སོང་པ་ཡིན་ན་ད་དཔེ་མི་སྲིད་ངས་བློ་ཕམ་བྱེད་གི་རེད། ད་ངས་རྩ་བ་ཉིད་ནས་དེ་བྱ་བ་དེ་བྱེད་གི་མེད་བསམ་པར་འོ་དེ་འདྲའི་འཛེམ་པ་དེ་ལ་ཁྲེལ་ཡོད་པ་ཟེར། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་གཉིས་ཁྱད་པར་དེ་དེ་རེད། འོ་ད་དེ་ཡང་གལ་ཆེན་པོ། དངོས་གནས་ཆོས་འཇིག་རྟེན་ག་རེ་ལ་ཡིན་ན་གལ་ཆེན་པོ་ཞིག་རེད། ད་དེ་ཚོ་ག་རེ་རེད་ཟེར་ཏེ་བྱས་ཙང་ང་ཚོ་འོ་ནང་ཆོས་ནས་བཤད་པའི་ཚན་རིག་ཟེར་དེའི་ནང་ལོགས་ལ་ག་རེ་ཡོད་རེད། སེམས་ཁམས་རིག་པ་གཙོ་བོ་རེད་བ། འོ་དེའི་ནང་ནས་སེམས་ཁམས་རིག་པ་དེའི་ནང་ལོགས་ལ་ད་ལྟ་ང་ཚོ་སེམས་སེམས་བྱུང་གི་ཁ་བཤད་ས་ཁ་ཐུག་ད་དེ་སྡོམ་བརྒྱབ་ནས་འདི་ནས་མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་སེམས་བྱུང་51ཟེར་དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན་ད་འདི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་དེའི་གི་ལྡོག་ཕྱོགས་ངོ་ཚ་མེད་པ་ཁྲེལ་མེད་པ་འོ་དེ་ཚོ་ཚང་མ་གི་རྣམ་གཞག་དེ་སོ་སོ་ཤེས་ཡོང་གི་རེད་བ། དེ་ཚོ་ལ་དོ་སྣང་བྱེད་དགོས་ཡ་ངེས་པར་དུ་གལ་ཆེན་པོ་རེད། ཡང་ཚིག་ངན་གནོད་པ་སོགས་ལ་མ་ཁྲོ་མཁན་མེད་ཀྱང་། མི་གཞན་དག་གིས་སོ་སོ་ལ་ཚིག་སྡུག་ཅག་ལབ་ན་ཡང་ང་ཚོ་ཁོང་ཁྲོ་ཟ་གི་རེད། ད་ག་ནང་བཞིན་གྱི་གནོད་པ་འདྲ་མི་འདྲ་བྱས་པ་ཡིན་ན་ང་ཚོ་ཁོང་ཁྲོ་ཟ་གི་རེད། འོ་སོ་སོ་ཅིག་ཁོང་ཁྲོ་མི་ཟ་མཁན་ད་ཡོད་མ་རེད། སྐྱུར་གྱི་བཀའ་ཁྲིམས་ཆད་པ་སོགས་ལ་བསམ། འོ་དེ་ནས་ལམ་སང་ཕར་ཕྱོགས་ནས་སོ་སོ་ལ་ཅིག་གནོད་པ་འདྲ་བོ་སྐྱེལ་ཅིག་ག་རེ་ཟ། འོ་ཚིག་སྡུག་ཅག་འདྲ་བོ་ལབ་འོང་དུས་གང་ལ་ལམ་སང་དེ་ལས་ཕར་ཁོང་ཁྲོ་ཟ་ནས་ཕར་དེ་ནས་རྒྱག་རེས་བགོ་བཤའ་ཡོད་མ་རེད། ང་ཚོ་སྤྱིར་བཏང་གི་ཆ་ནས་ལུང་པ་གི་ཁྲིམས་དང་འོ་ཅིག་ཡུལ་ཁམས་དེ་ཡང་དེ་དང་དེ་གི་ཁྲིམས་དང་རྒྱལ་ཁམས་ཀྱི་ཁྲིམས་དང་དེ་ཚོ་ལ་ཡང་ངེས་པར་དུ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། སོ་སོ་དེ་འདྲའི་འདྲ་བོ་ཅིག་ཕར་ཕྱོགས་དེ་ཚུར་བལྟས་ཚེ་བྱས་དུས་གང་ལ་ཕར་ལན་པོ་ཅིག་ལོག་དེ་འདྲ་བྱས་ནས་འོ་དེ་ནས་རྒྱག་རེས་ཤོར་དེ་འདྲ་བྱས་པ་ཡིན་ན་ལུང་པའི་ཁྲིམས་དང་འོ་དེ་ནས་ཡུལ་མི་གི་འོ་དེ་ནས་ཡུལ་ཁྲིམས་དང་འགལ་འགྲོ་གི་ཡོད་རེད་བ། དེ་ཚོ་ལ་ཡང་བསམ་བློ་བཏང་དགོས་ཀྱི་ཡོད་རེད། སྒོས་ཀྱིས་ཟེར་ན་གང་ཟག་སྒེར་སོ་སོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་ག་རེ་དགོས་ཡོད་རེད། འདི་དང་ཟེར་ཏེ་ཚེ་འདི་ལ་ཡང་བསམ་བློ་བཏང་དགོས་ཀྱི་རེད། ཕྱི་ཟེར་དུས་གང་ལ་འཇིག་རྟེན་ཕྱི་མ་ལ་ཡང་བསམ་བློ་བཏང་དགོས་རེད། སྒོས་ཀྱིས་འདི་ཕྱི་ལས་འབྲས་ལ་བསམ་དགོས། བྱས་ཙང་ང་ཚོ་ཚེ་འདི་དང་ཕྱི་མ་ཨ་ནི་རྒྱུ་འབྲས་ལས་རྒྱུ་འབྲས་ལ་ཡང་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། ཕར་ཕྱོགས་དེ་སོ་སོ་ཁོང་ཁྲོ་ལངས་ནས་ཕར་དེའི་ལན་པོ་ལ་ཁོང་ཁྲོ་ལངས། སོ་སོ་ཡང་ཁོང་ཁྲོ་ཟ་བ་ཡིན་ན་སོ་སོ་གི་ཉེས་པ་བསགས་ཀྱི་རེད། སོ་སོ་གི་དགེ་རྩ་བཅོམ་གྱི་རེད། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ག་རེ་རེད། སོ་སོ་ཁོང་ཁྲོ་ཟ་བའི་དབང་གིས་སོ་སོ་གི་རྣམ་དཔྱོད་བསམ་བློ་ཁྱོན་ནས་བཏང་ཡ་མེད་པ་ཆགས་ཀྱི་རེད། སོ་སོ་མདོག་མི་སྡུག་པ་ དཀར་མདོག་སྡིག་པ་ཟེར་ན་མདོག་མི་སྡིག་པ་ཆགས་གི་རེད། འོ་ད་དེ་ཡིན་ལ།